འདི་ཡང་ཡང་བྱ་འོང་དེ་བྱ། ད། བླ་མ་མཆོད་པ་དང་ཕྱག་རྒྱ་ཆེན་པོའི་ཁྲིད། མི་ལྡན་ཕྱག་རྒྱ་ཆེན་པོའི་ཁྲིད། བླ་མ་མཆོད་པ་རྩ་ཚིག་དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱིས་གསུངས་པའི་བླ་མཆོད་ཁྲིད་ཆེན་མོ་དེ་གཉིས་ཀྱི་ཐོག་ནས་བླ་མ་མཆོད་པའི་ཉམས་ཁྲིད་དང་། དེ་ནས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་ཕྱག་ཆེན་རྩ་བ་རྒྱལ་བའི་གཞུང་ལམ་དང་དེའི་རང་འགྲེལ་གཉིས་ཀྱི་ཐོག་ནས་ཕྱག་ཆེན་གྱི་ཁྲིད་བཅས། དེ་ནས་གཞི་ལམ་འབྲས་གསུམ་གྱི་ཕྱག་ཆེན་གསལ་བཤད་གནང་བ་དང་སྦྲགས་ནས་བདག་འཛིན་དང་ཤེས་རབ་གཉིས་ཀྱི་བར་གྱི་ཤན་འབྱེད་པའི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་བདག་འཛིན་ཤན་འབྱེད་ཟེར་ཡ་དེའི་ལུང་བཅས། བྱ་བྲལ་ཚུལ་ཁྲིམས་ཉི་མས་མཛད་པའི་བླ་མཆོད་ཀྱི་ཁྲིད་ཡིག་མཁའ་ཆེན་རླུང་ལ་བསྐུར་ཁྲིད་ཡིག་མཁའ་ཆེན་རླུང་ལ་བསྐུར་བའི་ཁྲིད་ཡིག་གི་ལུང་བཅས། འོ་ད་ཁ་སང་ནས་འཆར་གཞི་བྲིས་པ་ནང་བཞིན་དེ་གང་ག་ཕུལ་ཟིན་པ་རེད། ད་ཨ་མི་རི་ཀའི་མི་གཅིག་གིས་ལབ་སྟངས་རབ་བྱས་པ་ན་ཝའོ་ཟེར་དགོས་སུ། Unbelievable ཟེར་རུ། གང་ཟག་ང་འདྲ་པོ་གཅིག་གིས་ཨ་ནི་ཆོས་འདི་ལྟ་བུ་གཅིག་དཔལ་ལྡན་རྒྱུད་སྟོད་ཀྱི་འདུས་མང་ནང་ལ་བཤད་ཡག་དེ་བློ་ཡུལ་ལ་མ་ཤོང་བ་ཅིག་ད་ཧམ་པ་ས་ཐག་ཆོད་པའི་བཟོ་འདྲ་ཅིག་རེད། ད་ཡིན་ནའི་དེའི་རྒྱབ་ལྗོངས་ནི་ཡང་ཨ་བོ་ནི་ཚོའི་སྒྲུང་ར་བ་སྒྲུང་རིང་པོ་ཅིག་ཡོད་རེད། དེ་ཆེད་མངགས་ཁ་སང་ཉི་མ་དང་པོ་དེ་པ་ནས་མ་ཞུས། ཆ་ཚང་ཡོངས་གྲགས་ཡོད་དང་མེད་དང་ག་པར་འགྲོ་ཡོད། འདུ་བྱེད་སོ་ན་མི་གནས་པའི་གཏན་མ་འཁེལ་བ་ཡིན་ཙང་། ང་ཆུང་ཆུང་སྐབས་ནས་སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཟམ་གདོང་གི་ཡང་སྲིད་ལ་ཡ་ངོས་འཛིན་བཙན་ཐབས་སུ་གནང་བ་ཅིག་རེད། ཨ་ནི་དེའི་རྗེས་ནས་ལོ་12ནས་གྲྭ་སར་སླེབས་པ་རེད། ཨ་ནི་ཞེ་པོ་ཅིག་ཐུགས་བརྩེ་བས་བསྐྱངས་ནས། ཟ་སྟངས་སྡོད་སྟངས་འགྲོ་སྟངས་སྡོད་སྟངས། སྐད་ཆ་བཤད་སྟངས། ཐ་ན་གཞན་པའི་གཟན་ཤམ་གོན་སྟངས་ཡན་ཆད་ནས། དེབ་དུས་ཀྱང་བཀའ་སློབ་གནང་བྱས། ཨ་ནི་སོ་སོའི་ངོས་ནས་ཡིན་ནའི། ལུས་ངག་གི་བྱ་བ་ག་འདྲ་ཞིག་བྱས་པ་ཡིན་ནའི། སྒོ་གསུམ་གྱི་བྱ་བ་ག་འདྲ་བྱས་པ་ཡིན་ནའི། སྐྱབས་དུས་ཀྱང་བཀའ་སློབ་ཞུ་གི་ཞུ་བྱས་འདུག་སེ་འགྲོ་བསྡད་པ་རེད། རྒྱ་གར་སླེབས་ནས་རྡ་རམ་ས་ལ་བཀའ་འགུག་གནང་། རྡ་རམ་ས་ལ་ལོ་གཅིག་གཉིས་བསྡད། རིག་གནས་རབ་དེ་འདྲ་སྦྱངས། ད་དཔེ་ཆ་ནི་མུ་མཐུད་ལྟ་ཡ་བྱུང་ཡོད་མ་རེད། བོད་ཡོང་དུས་སྐབས་ལ་དབུ་མ་རྙིང་པ་ནང་སླེབས་རེད། ནི་61གི་ལོ་ལ་ཌལ་ཧོ་སི་ལ་བཞུགས་པའི་གདན་ས་གསུམ་གྱི་བླ་སྤྲུལ་མཁན་ལས་ཟུར་དགེ་བཤེས་དེ་འདྲ་མང་པོ་ཅིག་ལ་ཡ་ཐ་སྙད་རིག་གནས་ཏོག་ཙམ་ཁྲིད་དགོས་ཚུལ་དེ་ཕྱིན། དེའི་རྗེས་ནས་སློབ་གྲྭའི་དགེ་རྒན་རབ་བྱེད་འདུག་སེ་སླེབས་རེད། ང་ཝཱ་ར་ཎ་སིར་མར་འབྱོར་ཚར་ནས་70གྲངས་འགོ་སྟོད་དེ་བར་ལ། ཁྱེད་རང་ལམ་ཁ་ཏོག་ཙམ་ནོར་བའི་བཟོ་འདྲ་ཆགས་སོང་ཟེར་བཀའ་གནང་འདུག་མི་ལའི་རས་ཆུང་ལ་ཡ། ངས་ཁྱོད་སྒོམ་ཆེན་བསྟན་འདུལ་ཅིག་ཡོང་ཡག་གི་རེ་བ་བྱས་པ་ཡིན་ཏེ། ཁྱོད་སྟོན་ཆེན་ལྷམ་རྡོལ་ཅིག་ཆགས་སོང་ཟེར་ནས་གསུངས་པ་རེད། དེ་ནང་བཞིན་ངས་ཁྱེད་རང་ལ་ཡ་ཆོས་བཤད་མཁན་ཅིག་ངས་རེ་བ་བྱས་ཡིན་ཏེ། ཁྱེད་རང་འཇིག་རྟེན་འཁྲབ་མཁན་ཅིག་ཆགས་སོང་། ལམ་ཁ་བསྡད་སོང་བ་རེད་གསུངས་འདུག་ལམ་ཁ་ནོར་ཡོད་ན་ད་ལྟ་ནོར་བཅོས་ཞུས་ནས་ང་ནི་ཁྱད་པར་ག་གེ་མི་འདུག་ག་རེ་བྱས་སོང་ནས་ལམ་སང་བྱས་ཆོག་ཆོག་ཡིན་ཞུས་པ་ཡིན། རྡ་རམ་ས་ལ་རེད། རྡ་རམ་ས་ལའི་གཟིམ་ཤག་རྙིང་པ་དང་། འདི་སྐབས་དུས་ཆང་ངས་ཚོད་ལྟ་བྱས་ཡོང་གསུངས། ངས་རྩ་ཞིག་བལྟ་ཡོང་གསུངས་འདུག་ཉི་མ་ཁ་ཤས་རྗེས་ལ། ད་ད་ལྟ་ཁྱེད་རང་གང་བྱེད་ཀྱི་ཡོད་པ་དེ་རང་འཇགས་མ་གཏོགས། ལམ་སང་འགྱུར་བ་བཏང་ཡག་གི་རེ་བ་རུ་གས་མི་འདུག་དེ་འདྲ་སོང་བ་ཡིན་ཙང་། ད་ལོ་གཉིས་གྲངས་སོང་། གོང་ས་མཆོག་ལ་བལྟས་ནས་གོང་ས་མཆོག་ཕྱག་མཛུབ་བཀའ་དྲིན་ཤར་བྱས་ནས་དེ་རང་། ད་ག་དུས་ཡིན་ནའི་ད་ག་རང་བྱས་ནས་འགྲོ་རྐྱང་བྱས། ད་བསམ་བློ་གཞན་དག་བཏང་ཡག་ད་ང་གཉིས་ཆ་ལོ་གཡུག་བཞག་གི་ཡིན་གསུངས་ནས། དེ་ནས་ལམ་ཁ་བརྗེ་པོ་རྒྱག་ཡག་གི་གནས་ཚུལ་དེ་འཇམ་པ་རེད། ད་དེའི་རྗེས་ལ་གནས་ཚུལ་འདྲ་མིན་སྣ་ཚོགས་ཤིག་གི་ནང་ཞུགས་ནས། གང་ལྟར་ངའི་མི་ཚེའི་འགྲོ་སྟངས་ཟེར་ནས་མི་འདུག་སོ་སོའི་གཟུགས་བརྙན་རབ་དེ། ཆབ་སྲིད་དང་འཛིན་སྐྱོང་གི་ལས་ཀ་བྱེད་མཁན་ད་ག་ཚོད་ཡག་ན་ཡང་། གཙུག་ལག་སློབ་གཉེར་ཁང་གི་དེང་རབས་ཀྱི་སློབ་དཔོན་ཅིག་གི་རྣམ་པ་ཙམ་ཞིག་མ་གཏོགས། ཆོས་འཆད་ཉན་བྱེད་མཁན་གྱི་རྣམ་པ་རེ་རྩ་ནས་མེད་པ་ཆགས་པ་རེད། ང་ཚོའི་གྲོགས་པོ་ད་ཁོ་རང་གྲོངས་ཚར་བ་རེད། སློབ་དཔོན་ཆེན་པོ་ལཱལ་མོ་ཧན་ཇོ་ཤི་ཞུ་མཁན་ཅིག་ཁོ་རང་གིས་ང་ལ་ཡ་ཅག་ཅག་བྱས་ནས་ལབ་ཀྱི་རེད། རབ་བྱུང་འཛིན་སྐྱོང་པ། རབ་བྱུང་འཛིན་སྐྱོང་པ། Monk Executive། ད་དེ་འདྲ་མ་ཆགས་རེད་ཅེས་རེད་བ། བྱེད་སྟངས་དེ་གྲྭ་ཆས་ཅིག་གོན། བྱེད་ཡ་དེ་ཆབ་སྲིད་དང་འཛིན་སྐྱོང་དང་དེ་སྣ་ཚོགས་ཅིག་བྱས་བསྡད། བྱས་ཙང་ཆོས་འཆད་ཉན་བྱེད་ཡག་གི་ད་བསམ་བློ་གང་ག་ཡལ་བ་རེད། ལྷག་པར་དུ་བཀའ་བློན་ཁྲི་པ་ཐེངས་དང་པོ་བྱས་པའི་སྐབས་ལ། བོད་པའི་སྤྱི་ཚོགས་ནང་གི་ཤེས་ཡོན་ཅན་ཁ་ཤས་ཀྱིས་ད་བཀའ་བློན་ཁྲི་པ་ཆགས་པ་ཡིན་ཙང་། སྡོམ་པ་ཕུལ་ནས་སྐྱ་བབས་ན་ཡག་པོ་ཡོད་རེད། དེ་འདྲའི་བསམ་འཆར་བཏང་མཁན་བྱུང་བ་རེད། དེ་དུས་ངས་ལ་ཏོག་ཙམ་ལྟ་གི་ཡིན། བཀའ་བློན་ཁྲི་པའི་ལས་ཀ་དང་རབ་བྱུང་གི་སྡོམ་པ་གཉིས་མཉམ་དུ་འགྲོ་མི་ཐུབ་ཡ་ཅིག་ཡོང་གི་འདུག་ན། ཨ་ནི་དེ་སྐབས་ཐག་གཅོད་བྱེད་ཀྱི་ཡིན། ག་རེ་བཞག་དགོས་ས་རེད། ད་ང་ཚོ་རྒྱལ་ཁབ་མེད་པའི་སྒྲིག་འཛུགས་ཅིག་ཡིན་དུས་སྐབས་ལ། བཀའ་བློན་ཁྲི་པ་བྱས་པ་ཡིན་ན་གྲྭ་པས་བྱེད་མི་ཐུབ་ཡག་གི་ཐག་གཅོད་བྱེད་དགོས་དེ་འདྲ་གང་ཡང་ཡོད་མ་རེད་པ། དམག་རྒྱབ་དགོས་ཡག་དང་། སྲོག་གཅོད་ཀྱི་ཉེས་པ་བཏང་དགོས་ཡག་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་ཙང་ཁོ་འདུག་སེ་ཆོད་རེད། ད་བཀའ་བློན་ཁྲི་པ་འཁྱོར་ཡག་གི་ལོ་གཅིག་ཙམ་ཟླ་བ་ལོ་ཕྱེད་ཀ་ཙམ་ལྷག་བསྡད་དུས་སྐབས་ད་མི་མང་པོས་དེ་འཁྱོར་སོང་ན་ཨ་ནི་ཆོས་འཆད་ཉན་བྱེད་དགོས་རེད་ལབ་མཁན་ཁ་ཤས་བྱུང་གི་རེད། ལམ་རིམ་བཤད་རོགས་བྱེད། ཅིག་བཤད་རོགས་བྱེད། བཤད་རོགས་ཟེར་མཁན་དེ་འདྲ་བྱུང་། ང་ཚོས་གང་ག་ལོ་ལ་ཡ་ལྟ་གི་ཡིན་ད་ལྟ་གི་ཡིན་ད་བསམ་བློ་བཏང་གི་ཡིན་མ་གཏོགས་ཁས་ལེན་ཅིག་བྱས་མེད། དེ་ཚོའི་གནས་ཚུལ་གོང་ས་མཆོག་ལ་ཞུ་གི་ཡོད། མི་དེ་འདྲ་ཟེར་གི་འདུག་ཆོས་བཤད་དགོས་ཟེར་གི་འདུག་གོང་ས་མཆོག་ག་གེ་གསུངས་མི་འདུག་ཨ་ལས་ཨ་ལས་གསུངས་པ་མ་གཏོགས། ཁས་ལེན་དགོས་རེད་གསུངས་མི་འདུག་ཁས་མ་ལེན་གསུངས་མི་འདུག་ཁོ་འདུག་སེ་ལས་པ་རེད། དེ་ནས་བཀའ་བློན་ཁྲི་པ་ཆོད་ཚར་ནས་ རྒྱུད་སྟོད་གྲྭ་ཚང་གི་ཕྱག་མཛོད་རྣམ་པ་ཚོ་དང་། ཨ་ནི་ཐེངས་གཅིག་མཁན་རིན་པོ་ཆེ་རང་ཕེབས་ནས་གྲྭ་ཚང་ནས་ཡར་འཆད་ཉན་བྱིན་གཅིག་མི་གཅིག་དགོས་ཀྱི་འདུག་བཀའ་གནང་བའི་སྐབས་ལ་ད་ག་རང་རེད། ད་ངས་བསམ་བློ་བཏང་ཆོག་པ་ཅིག་ལྟ་གི་ཡིན། རྗེས་མ་ལན་ཕུལ་ཡོང་ཟེར་འདུག་དེའི་སྐོར་སྙན་སེང་ཞུས་པའི་སྐབས་ལ་ཁས་ལེན་དགོས་རེད་གསུངས་འདུག་རྒྱུད་སྟོད་ལ་འཆད་ཉན་ངེས་པར་བྱེད། ཁས་ལེན། ག་རེ་བཤད་ཀྱི་ཡིན་པ་དེ་བསམ་བློ་བཏང་ནས་ཐག་བཅད་འགྲིག་རེད་པ་གསུངས་འདུག་ཨ་ནི་ངས་ཁས་ལེན་པ་རེད། ཁས་ལེན་པའི་སྐབས་ལ་བླ་མ་མཆོད་པའི་ཁྲིད་བྱེད་ཀྱི་ཡིན། བླ་མ་མཆོད་པའི་ཁྲིད་བྱེད་ཀྱི་ཡིན་ཟེར་ཞུས་པ་རེད། གང་ཡིན་ཟེར་ན། བླ་མ་མཆོད་པའི་ཁྲིད་དེ་སྤྱིར་བཏང་ནས་ལམ་ཡོངས་རྫོགས་ཀྱི་གནད་བསྡུས་བསྡད་པ་ཅིག་རེད། ང་རས་ཞུས་པའི་སྐབས་ལ་དེ་གཟབ་གཟབ་བྱས་ནས་ཞུས་མྱོང་། འདི་ཕན་ཐོགས་པ་ཅིག་ཡོང་གི་མེད་འགྲོ་བསམ། འདི་ངས་ཡར་སྙན་སེང་ཞུ་དུས་སྐབས་ལ། བླ་མ་མཆོད་པའི་ཁྲིད་ཕྱག་ཆེན་མཉམ་དུ་ལ་བྱས་ན་ཡག་པོ་རེད་པ་ཟེར་བཀའ་གནང་འདུག་ཕྱག་ཆེན་ངས་ཆོད་ས་མ་རེད་ཞུས་པ་ཡིན། ཏོག་ཙམ་ཁྲ་བོ་རེད། ཨ་ནི་ནམ་རྒྱུན་དགོངས་ཀྱི་ནི་ཡོད་མ་རེད། བླ་མ་མཆོད་པ་ཕྱག་ཆེན་མཉམ་དུ་བྱེད་དགོས་རེད། དེ་མཉམ་དུ་བྱས་ན་ཡག་གི། མཉམ་དུ་བྱེད་ཀྱི་ཡིན་ཟེར་ལབ་གསུངས་འདུག་ལོ་ལ་ཞུས་པ་ཡིན། དེའི་སང་ཉིན་དེ་ལ་རྒྱ་གར་ཚུར་གསུང་ཆོས་ཡོད་པའི་སྐབས་ཅིག་རེད། གསུང་ཆོས་བར་མཚམས་ལ་ཡ། གཙུག་ལག་ཁང་ཐོག་ཁ་ལྷ་མོ་སྒང་དེ་ཡར་ཤོག་གསུངས་འདུག་ཁྱེད་རང་ཕྱག་ཆེན་དེ་ངའི་རྩ་ནས་ཉན་ཡོད་མ་རེད། ང་ལ་ཡ་སྐྱབས་རྗེ་རྣམ་པ་གཉིས་ཆར་གྱི་བརྒྱུད་པ་དེ་ཡོད་རེད། བྱས་ཙང་སང་ཉིན་ཞོགས་ཀའི་ཆུ་ཚོད་8་པ་ལ་ཤོག་དང་། ངས་བརྒྱུད་པ་དེ་ཁྱེད་རང་འདོན་གྱི་ཡིན། ཆུ་ཚོད་2་ཙམ་མ་གཏོགས་འགོར་གྱི་མ་རེད་གསུངས་འདུག་སང་ཉིན་ང་ཕྱི་ལོགས་འགྲོ་ངེས་ཡིན། ཆུ་ཚོད་9་པ་ཙམ་གནམ་ཐང་ནས་མར་ཐོན་དགོས་ཡོད་ཞུས་པ་ཡིན། ཨ་ནི་དེ་སང་ཉིན་དེ་ཞུ་ཡ་བྱུང་ཡོད་མ་རེད། མར་ཐོན་ཚར་དུས་ག་རེ་ང་རའི་བསམ་བློ་ནང་དེ་མི་བདེ་བ་རེ་བྱུང་། ཤོག་གསུངས་དུས་ག་ལ་མ་བཅར་བ་དེ། རྟེན་འབྲེལ་ལ་གནོད་མེད་འགྲོ། དེ་འགྲིག་མ་སོང་འགྲོ་ཡ་དེ་བཞག་ནས་དེ་ཞུ་དགོས་ཡོད་རེད་བསམ་པ་རེད། དེ་དྲན་པ་རེད། དེ་དུས་ཕྱི་དྲགས་ཁ་ཐུག་དེ་ལ་འགྲོ་གི་ཡིན་ཟེར་ཞུས་ཚར་བ་རེད། ཨ་ནི་དེ་བསམ་བློ་ནང་ལ་མ་བདེ་བ་རེ་བྱུང་ཙང་ཚུར་འཁོར་བ་དང་། ལམ་སང་བཅར་བྱས་ད་གནང་རོགས་གནང་། སང་ཉིན་གནངས་ཉིན་ག་དུས་ཐུག་ཆོག་ནས་གནང་རོགས་གནང་། བཅར་གི་ཡིན་ཞུས་པས། མི་ད་དེ་འདྲས་མ་བྱེད། ང་ཚོས་དུང་དཀར་ཆོས་སྡེ་ལ་ཡ་གསུང་ཆོས་ཡོད་རེད། དེ་མར་འགྲོ་ངེས་རེད་པ། ཁྱེད་རང་འགྲོ་ངེས་རེད། བྱས་ཙང་རྒྱུད་སྨད་ལ་བཅར་ཤེས་ན་ཡག་གི་རེད་ཟེར་ནས་རྒྱུད་སྨད་ལ་མར་བཅར་བའི་སྐབས་ལ། ཕྱག་ཆེན་དང་བླ་མ་མཆོད་པའི་རྩ་ཚིག་གཉིས་ཆར་ཐོག་ནས་བསྐྱར་དུ་དཀོན་མཆོག་སྐུ་མདུན་ནས་འདི་བསྐྱར་དུ་ཞུས་པ་ཡིན། ཡིན་ནའི་ང་རའི་བསམ་བློ་ནང་ན་ད་འདི་ཡག་པོ་བཤད་ཐུབ་ཀྱི་རེད་བསམ་པའི་སྤོབས་པ་རབ་ཅིག་སླེབས་མ་སོང་། དུས་ཚོད་ཏོག་ཙམ་ཡོད་རེད། དུས་ཚོད་ཏོག་ཙམ་བཞག་དགོས་ཡ་དེ། བླ་མ་མཆོད་པའི་ཁྲིད་ཡིག་དང་། མཁའ་འགྲོའི་ལུང་སྐོར་ཚོ་པར་བརྒྱབ་ཐུབ་ན་བསམ། རྒྱུད་སྟོད་པར་རྒྱག་གི་ཡིན་གསུངས་པར་དེའི་དུས་ཚོད་ཏོག་ཙམ་བཞག་པ་རེད། ཨ་ནི་ཕྱག་ཆེན་ཁྲིད་ཡ་བྱས་པ་ཡིན་ཙང་ཕྱག་ཆེན་རྩ་འགྲེལ་དེ་ནང་ལ་བཅུག་ནས་དེབ་གཉིས་འདུག་སེ་པར་རྒྱག་བྱུང་བ་རེད། ཡིན་ནའི་ང་རའི་བསམ་བློ་ནང་ན། རྒྱུད་པ་གྲྭ་ཚང་དེ་འཇམ་མགོན་རྒྱལ་བ་གཉིས་པས་གསང་སྔགས་ཀྱི་བསྟན་པའི་བཀའ་བབས་པའི་ གདན་ས་ཁྱད་པར་ཅན་ཅིག་རེད། གདན་ས་ཆེན་པོ་གསུམ་དང་གསང་ཆེན་རྒྱུད་གྲྭ་རྣམ་གཉིས་ཟེར་དུས་སྐབས་ད་རི་བོ་དགེ་ལྡན་པའི་ཡོད་ན་མེད་ན་རེད། དེ་འདྲའི་གི་གདན་ས་ཆེན་པོ་གཅིག་གི་ནང་ན་ངའི་བཟོ་འདྲ་ཅིག་ཆོས་འཆད་ཉན་བྱེད་ཡ་དེ་འོས་ཤིང་འཚམས་པ་ཅིག་ཡིན་པ་ཅིག་ང་རའི་བསམ་བློ་ནང་གདེང་ཚོད་རབ་ཅིག་རྙེད་མ་སོང་། དེ་འདྲ་ཡིན་ཙང་སྤྱིར་ཆོས་སྐྱོང་སྲུང་མ་ཚང་མ་དང་། ལྷག་པར་དུ་རྒྱུད་སྟོད་ཀྱི་ཐུན་མོང་མ་ཡིན་པའི་སྲུང་མ། མྱུར་མཛད་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ་ལ་ཡང་འཕྲིན་བཅོལ་གཉེར་གཏོད་བྱས་ནས། འདི་མ་ཡོད་པ་བྱས་ན། ཨ་ནི་འཆད་ཉན་དེ་སྟབས་མ་འགྲིག་པ། ཨ་ནི་ཡོད་པ་བྱས་ན་སྟབས་འགྲིག་པ་དེ་འདྲའི་གི་འཕྲིན་ལས་སྒྲུབ་དགོས་ཀྱི་རེད། དེ་ངས་ཡང་ཡང་འཕྲིན་ལས་བཅོལ་ཡིན། དེ་ནས་ལྷོ་ཕྱོགས་ནས་ཡར་ལོག་ནས་ཕྱི་ཟླ་དང་པོ་གཉིས་པ་ནང་ན་ན་བ་རེད། པའི་ཉལ་ས་ལེབ་དེ་འདྲ་སྐྱེས་ཡོད་མ་རེད་དེ། ན་ཚ་དེ་ཛ་དྲག་པོ་རེད་བྱས། བོད་པའི་ཨེམ་ཆི་ལགས་ཁོང་ཚོས་ཞེད་སྣང་རབ་དགའ་བསྐུལ་འདུག་ང་ར་ཡི་ད་དེ་ད་ཕལ་ཆེར་དེ་བར་ཆད་རེ་བྱིན་གྱི་རེད། ད་འཆད་ཉན་འདི་ཡོང་གི་མེད་པ་འདྲ་བསམ་རེ་བསམ་བློ་ནང་བྱུང་། དེ་གོང་ས་མཆོག་གིས་སྨན་ཁང་ལ་བཏང་གནང་ཡ་དང་ཡར་མར་དུ་བྱས་ནས་གོ་ཧ་ཊི་འགྲོ་ཡག་གི་འཆར་གཞི་ཅིག་མེད་པ་བཟོས་པ་མ་གཏོགས་གཞན་ལས་རིམ་གཞན་པ་གལ་ཆེ་བསྒྱུར་བཅོས་བཏང་དགོས་ཡ་བྱུང་མ་སོང་། དེ་ནས་ཐག་ཉེ་རུ་ཉེ་རུ་འགྲོ་དུས་སྐབས་ལ་ན་ཚ་དེ་དྲག་གི་ཡོད་པའི་བཟོ་འདྲ་དྲག་གི་མེད་པའི་བཟོ་འདྲ་བྱས་ཙང་དེ་སླེབས་སླེབས་བར་དུ་དེ་ཆ་ཚང་ཡག་པོ་ཅིག་ཡོང་གི་རེད་བསམ་པའི་ངེས་པ་གལ་རྙེད་མ་སོང་། ཨ་ནི་ལྷག་པར་དུ་ཐོག་མ་བསམ་བློའི་ནང་རྒྱུད་སྟོད་གྲྭ་ཚང་གི་འདིར་བཞུགས་མཁན་དགེ་འདུན་པ་ཚོ་མ་གཏོགས་ཕྱི་ལོགས་ནས་ཆོས་ཞུ་ལ་ཕེབས་མཁན་ཡོང་གི་རེད་བསམ་པ་ཡང་གལ་དྲན་ཡོད་མ་རེད། ནམ་རྒྱུན་རྒྱུན་ལྡན་འདིར་བཞུགས་མཁན་ཚོ་ད་ངོ་ཤེས་པ་རྒྱུས་རེ་ཞིག་རེད། ཕལ་ཆེར་འགྲིག་འགྲོ་གི་རེད་བསམ་པ་རེད། ཐག་ཉེ་རུ་ཉེ་རུ་སླེབས་དུས་སྐབས་ལ། མཁན་ཟུར་རིན་པོ་ཆེ་ཕེབས་ཀྱི་ཡིན་གསུང་གི་འདུག་མཁན་རིན་པོ་ཆེ་ཕེབས་ཀྱི་རེད། ལྷོ་ཕྱོགས་ནས་བླ་མ་མང་པོ་ཕེབས་མཁན་འདུག་དགེ་བཤེས་མང་པོ་ཕེབས་མཁན་འདུག་གསུང་གི་འདུག་ཨ་ནི་ཞེད་སྣང་ཚ་རུ་ཚ་རུ་ཕྱིན་སོང་། དགེ་བཤེས་རྟོག་གེ་པ། ད་ལྟ་ཆོས་ར་ནས་ཐོན་མ་ཐག་པ་དེ་ཚོ་ལ་བཤད་དཀའ་བོ་ཡོད་རེད་པ། ཏོག་ཙམ་མ་འགྲིག་ན་ལམ་སང་ཚིག་སྐྱོན་ཟིན་ཡོང་གི་རེད། ལྷག་པར་དུ་མཁན་ཟུར་རིན་པོ་ཆེ་བཟོ་འདྲ་མཁས་གྲུབ་གཉིས་ལྡན་ལྷག་པར་བགྲེས་པ་དེ་འདྲ་ཕེབས་དུས་སྐབས་ལ། ད་དུང་བསམ་བློ་ནང་ཞེད་སྣང་རེ་སྐྱེས་སོང་། མ་ཕེབས་ཞུས་ན་འགྲིག་ཡ་ཡོད་མ་རེད། ཁ་སང་དེ་འགོ་བཙུགས་པའི་ཉིན་མོ་ཏ་རིག་26་ཞོགས་ཀས་དེ་ཡོང་ག་ལ་ཁ་གོང་ས་མཆོག་མཇལ་ནས་གནས་ཚུལ་གང་ག་ཞུས་པ་ཡིན། གསུང་ཆོས་ཞུ་མཁན་དགེ་བཤེས་དང་ཕྱག་དཔེ་གཟིགས་མཁན་མང་པོ་འདུག་མཁན་ཟུར་རིན་པོ་ཆེ་ཕེབས་ཀྱི་འདུག་བླ་མ་མང་པོ་ཕེབས་ཀྱི་འདུག་ཞུས་པ་ཡིན། དེ་ཡག་པོ་རེད་པ་གསུངས་འདུག་ངས་བཤད་ཡག་གི་མེད། ལྷག་པར་དུ་ཉམས་ལེན་མ་བྱས་ནས་བཤད་པ་དེ་མི་བདེ་བ་རེད་འདུག་རྫ་དཔལ་དགེ་གིས་གསུངས་ཡོད་རེད། རང་ལ་ཉམས་མྱོང་མེད་པའི་དཔེ་ཐོག་གི་བྲོ་རྡུང་། ཉན་མཁན་མོས་མོས་འདྲ་ཡང་མི་བདེན་ངོ་མ་ཟེར། དེ་བདེན་པ་རེད་པ། རང་ལ་ཉམས་མྱོང་མེད་པའི་དཔེ་ཐོག་གི་བྲོ་རྡུང་བྱས་ནས་བཤད་པ་དེ། ཨ་མཆོག་ཉན་མཁན་ཚོས་མགོ་གཡུག་གཡུག་རབ་བྱས་པ་ཡིན་ནའི་དོན་དག་བདེན་པ་གལ་ཆེ་ཡོད་མ་རེད། ཨ་ནི་ཡང་ཞུས་པའི་གོང་ས་མཆོག་ལ། ད་ག་རེ་ཡིན་ནའི་བཤད་ཡག་ཁས་ལེན་ཚར་བ་རེད། ད་དེ་རིང་ནས་བཤད་ཡག་རེད། བླ་མ་སྒོམ་གསོལ་བ་བཏབ་ནས་ཁ་ནས་གང་ཐོན་བཤད་བཞག་གི་ཡིན་ད། འགྲིག་རེད་པ་གསུངས་འདུག་འདི་ཁྱི་འཇོག་སྟོན་པའི་སྐུ་དེ་གསོལ་རས་གནང་། ད་དེ་ངའི་དཔུང་རོགས་ཀྱི་གསོལ་རས་དེ་རེད། དེ་ཉར་སྡོད་གསུངས་འདུག་ ཨ་ནི་འདི་གོང་ས་མཆོག་གི་སྐུ་ཚབ་ངོ་བོ་རབ་ཅིག་ལ་བསམ་ནས་འདིར་གསོལ་བ་བཏབ་བྱས་སྐུ་གདན་འདྲེན་ཞུས། ཨ་ནི་ད་ལྟ་བར་དུ་ཁ་ནས་གང་ཐོན་བཤད་བཞག་རེད། ད་དེ་ནང་ལ་ནོར་བ་ཡོང་སྲིད་རེད། མ་ཚང་བ་ཡོང་སྲིད་རེད། ད་ཁྱེད་རང་ཚོ་ཕྱག་དཔེ་གཟིགས་མཁན་ཚོས་ལེགས་པར་བརྟགས་ནས་ཡང་དག་པ་དེ་ཚོ་བཞེས་ཡག་དང་། ནོར་འཁྲུལ་ཡོད་པ་དེ་ཚོ་ཕར་སྐྱོར་བཞིན་པ་དེ་གདམ་ག་རྒྱབ་བཞིན་པ་དེ་གལ་ཆེན་པོ་རེད། འཆད་ཉན་འགོ་བཙུགས་པའི་ཉིན་མོ་ནས་ད་ལྟ་བར་དུ་གཟུགས་པོ་བདེ་པོ་ཞེ་པོ་བྱུང་སོང་། གཞན་ནམ་རྒྱུན་བལྟས་ཕྱི་ལོགས་ལ་སྐད་ཆ་བཤད་ག་ཕྱིན་པའི་སྐབས་ཆུ་ཚོད་4་5་བཤད་པའི་རྗེས་ལ་ཡ། ངའི་ན་ཚ་དེ་སྦག་དང་འབྲེལ་བ་ཡོད་པའི་ན་ཚ་ཅིག་རེད། དེ་ཡིན་ཙང་ལམ་སང་སྐད་འགག་ཡ་དང་། ཅིག་མ་བདེ་བ་ཅིག་ཡོང་ཡག་གི་ཅིག་ཡོད་རེད། ཁ་སང་འདི་དང་པོ་བྱུང་ཡག་དེ་2001་གི་ལོ་ལ་ཕྱི་རྒྱལ་དེ་པ་ཅིག་ལ་ཕྱིན་ནས་ཉི་མ་རེ་རེ་ཆུ་ཚོད་7་7་བཤད་ཡག་ཅིག་ཉི་མ་བརྒྱད་དགུ་ཅིག་བྱུང་བ་རེད། འོ་དེ་ནས་ཅིག་ན་ཚ་དང་པོ་བྱུང་ཡག་འདུག་བྱུང་བ་རེད། ཁ་སང་དེ་འཁྲུག་ཡག་དེ་རྒྱུད་སྨད་ལ་ཉི་མ་ཁ་ཤས་ཤིག་གི་ཧུན་སུར་རྒྱུད་སྨད་ལ་ཡ་ཉི་མ་ཁ་ཤས་བཤེས་སྤྲིང་བཤད་ནས་དེ་ཆོས་འཆད་ཉན་གང་ཡང་མ་རེད། ད་ག་ཚོད་གསལ་བཤད་བྱས་ནས་འཛིན་གྲྭ་ནང་ལབ་ནང་བཞིན། འོ་དེ་ནས་བྱས་ནས་ཐོག་མ་འཁྲུག་ཡག་གི་རྐྱེན་རུ་དེ་འདྲ་བྱས་སོང་། ཡིན་ནའི་ད་རིང་འདི་མགོ་ནས་ཞུགས་བར་དུ་དཀའ་ངལ་མེད་པ། སྐད་དེ་ཚོ་བཟང་པོ། ད་དེ་ཁྱེད་རང་ཚོ་ཆོས་ཞུ་བ་ཚོས་ད་སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བླ་མ་ཚོའི་ཐུགས་རྗེ་བྱིན་རླབས་རེད། ཆོས་ཞུ་བ་ཚོས་དམ་ཚིག་ཉམས་ཆག་མེད་པ་དང་ཐུགས་སྨོན་བདེན་ཚིག་གནང་བའི་རྐྱེན་གྱིས་ཡིན་གྱི་རེད་བསམ་གྱི་འདུག་སྟབས་བདེ་པོ་ཞེ་དྲག་བྱུང་སོང་། ཨ་ནི་རྒྱུད་སྟོད་གྲྭ་ཚང་གི་གྲ་སྒྲིག་ཚུན་ཞེ་དྲག་ཡག་པོ་གནང་ཤག་ལྷག་པར་དུ་དཔེ་ཆ་པར་སྐྲུན་དེ་ཚོ་དེང་རབས་ཀྱི་ཉམས་ཞིབ་དང་མཐུན་པ་བྱས་ནས། ད་དཔེ་ཆ་པར་སྐྲུན་བྱས་པའི་སྐབས་ལ་ནོར་འཁྲུལ་དང་ཆད་ལྷག་རེ་ཟུང་རེ་ཟུང་ལྷག་བསྡད་པ་དེ་ཆོས་ཉིད་རབ་ཅིག་རེད། ངའི་གྲོགས་པོ་ད་དགོངས་པ་རྫོགས་ཚར་རེད། བྷ་དན་ཏ་ཨ་ནན་ཏ་ཀུ་ཤ་ལ་ཡང་ཞུ་མཁན་ཅིག་ཡོད། དེབ་བརྒྱ་ཕྲག་ཁ་ཤས་བྲིས་མཁན་སྐད་གྲགས་ཆེན་པོ་ཅིག་རེད། འོ་ཁོང་གིས་གསུང་གི་རེད། དཔེ་ཆ་ཞུ་དག་བཏང་ཡ་དེ་བྱེ་ཐང་ནང་ལ་གད་བརྒྱབ་པའི་བཟོ་འདྲ་ཅིག་ཡོད་རེད། བྱེ་ཐང་ནང་ལ་གད་བརྒྱབ་ན་ག་ཚོད་གད་བརྒྱབ་ནས་བྱེ་མ་ཏོག་ཙམ་ཏོག་ཙམ་ཐོན་ཡོང་གི་རེད། འོ་དེ་བཟོ་འདྲ་བྱས། ད་རེས་གཉིས་ཙམ་མ་དག་པ་ལྷག་ཏུ་ཡོད་རེད་མ་གཏོགས་གཞན་དེ་ཞུ་དག་བྱས། ལྷག་པར་དུ་ལུང་ཁུངས་དེ་བཅས་དེ་བཙལ་ནས་འོག་མཆན་བཀོད་པ་དེ། མང་པོ་ཅིག་གིས་དགོས་མེད་ར་ཅིག་ལ་གཟིགས་སྲིད་པ་རེད། ཡིན་ན་ཡང་། ཕྱོགས་གཅིག་ནས་དེང་རབས་ཀྱི་དཔེ་ཆ་ཞུ་དག་བཏང་ཡག་དང་མཐུན་པ་བྱས་ནས། ད་དེང་རབས་ཀྱི་ཉམས་ཞིབ་ཀྱི་ཐོག་ནས་དཔེ་ཆ་པར་རྒྱབ་སྟངས་ཀྱི་འགྲོ་སྟངས་དང་མཐུན་པ་བྱས་པ་ཡིན་ན། གཞན་ང་ཚོ་བོད་བརྒྱུད་ནང་བསྟན་གྱི་མཁས་པ་དེ་ཚོ་དེང་རབས་ཀྱི་གནས་ཚུལ་ཆུང་ཆུང་ཆུང་འགག་བསྡད་དུས་སྐབས་ལ་མི་ཚོས་མཐོང་ཆུང་རབ་བྱེད་ཀྱི་ཡོད་རེད་པ། དེ་ཚོ་མཐོང་ཆུང་བྱེད་ཡ་དེ་གཙང་ཆུ་ལ་ཐར་ནས་འོད་ཆུ་ལ་མ་ཐར་ཟེར་ཡ་དེ་རེད་མ་གཏོགས་ང་ཚོས་བྱེད་མ་ཐུབ་པ་ཞིག་གང་ཡང་མ་རེད་པ། དེ་ལས་གལ་ཆེ་བ་གཞན་པ་གཅིག་ག་རེ་རེད་ཟེར་ན། འདི་ནང་ལ་རྒྱུད་རྒྱ་གཞུང་གི་ལུང་འདྲེན་མང་པོ་དྲངས་བཞག་པ་བཅས་དེ། ཆུང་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 བྱས་ནས་དྲངས་ཡོད་རེད་མ་གཏོགས་ཁུངས་ཆ་ཚང་དྲངས་ཡོད་མ་རེད། དཀའ་ཆེན་གྱི་ཁྲིད་ཡིག་ནང་ལ་ཡང་ཡང་གསུངས་འདུག་ཨང་། གཞུང་ཉིད་དུ་བལྟ་བར་བྱའོ། གཞུང་ཉིད་དུ་བལྟ་བར་བྱའོ། ད་འདི་འོག་མཆན་གྱི་ནང་ལ་བཀའ་འགྱུར་བསྟན་འགྱུར་པོ་ཏི་ག་པར་ཡོད་རེད། ཤོག་གྲངས་ག་པར་ཡོད་རེད། གང་ག་བྲིས་ཡོད་ཙང་། ཁྱེད་རང་ཚོས་གཞུང་ངོ་མ་ལ་ཕར་གཟིགས་མཁན་ཡིན་ན། དུས་ཚོད་མང་པོ་བཙལ་ཡག་ལ་ཆུད་ཟོས་བཏང་མི་དགོས་པ་བྱས། ཁ་ཐུག་ཁ་ཐུག་དཔེ་ཆ་སྟོན་ཆོག་ཆོག་ ཤོག་བུ་བཙལ་ཆོག་ཆོག་ཡོད་རེད། སློབ་གཉེར་གནང་མཁན་བྱས་ན་ཏན་ཏན་ཕན་ཐོགས་ཡོང་ཡ་ཅིག་རེད། བྱས་ཙང་དེའི་དབང་གིས་དཀའ་ལས་མང་པོ་བྱུང་ཡོད་རེད། དུས་ཚོད་མང་པོ་ཕྱིན་པ་རེད་དེ། འདི་ཕྱག་དཔེ་པར་སྐྲུན་དང་དེ་ཚོའི་སྐོར་ཕྱག་ལས་གནང་མཁན་དཔེ་མཛོད་ནང་བཞུགས་མཁན་དེ་ཚོས་ཉིན་མཚན་ལྟོས་མེད་བྱས་སྐུ་ལས་བསྐྱོན་བྱས་ལུང་ཁུངས་བཙལ་ཡ་ལས་སླ་པོ་ཡོད་མ་རེད། ལུང་ཁུངས་དེ་ཚོ་དཔེ་ཆ་པོ་ཏི་མང་པོ་ཆེན་པོ་ཞེ་པོ་ནས་དྲངས་ཡོད་དུས་སྐབས་ལ་བཙལ་ཁག་པོ་ཞེ་དྲག་རེད། ལྷག་པར་དུ་ང་ཚོ་བོད་ཀྱི་ཟིན་བྲིས་དེ་ཚོ་ནང་ལོགས་ལ་ལུང་དྲངས་བཞག་པ་དེ་ཇི་མ་ཇི་བཞིན་བོད་ཀྱི་རྩ་གཞུང་ནང་ལ་ཡོད་པའི་ཁྱབ་པ་ཟེར་ཡོད་མ་རེད། ཏོག་ཙམ་ཀློག་མི་འདྲ་མི་འདྲ་རེ་གཉིས་ཡོང་སྲིད་པ་ཅིག་རེད། དེ་ཚོ་ཡང་གཟིགས་པ་ཡིན་ན། གཏིང་ཟབ་པོའི་སློབ་གཉེར་གནང་མཁན་ལ་ཕན་ཐོགས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡག་པོ་བྱུང་ཤག་བསམ་སོང་། ཨ་ནི་གྲྭ་ཚང་ནས་ཕྱོགས་མཐའ་ནས་གསུང་ཆོས་ཕེབས་མཁན་ཚོ་ལ་མཐུན་རྐྱེན་རབ་ཞེ་དྲག་ཕུལ་ཡོད་ས་རེད། ང་ལ་འདི་བསྡད་ས་དང་ཁ་ལག་དང་གང་ག་ཞེ་དྲག་གྲ་སྒྲིག་ཡག་པོ་གནང་ཤག་དེ་ཚོ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ད་རེས་འདུ་ཚོགས་ལ་ཡང་མཆོད་འབུལ་གནང་མཁན་མང་པོ་ཞེ་དྲག་བྱུང་སོང་། ད་དགེ་བའི་རྩ་བ་ལ་རྗེས་སུ་ཡི་རང་བྱེད་ཡ་རེད། ལྷག་པར་དུ་ཉི་མ་དང་པོ་ཉིན་མོ་དེ་བྲག་གཡབ་རིན་པོ་ཆེ་མཆོད་འབུལ་བྱས། ངའི་ཞབས་བརྟན་ཕྱག་དཔེ་གསར་རྩོམ་བྱས། ཨོ་ཞེ་དྲག་གཟབ་གཟབ་རུ་གནང་ཤག་བྲག་གཡབ་རིན་པོ་ཆེ་ང་གཉིས་འཛིན་གྲྭ་གཅིག་པ་རེད། ལོའི་ཆ་ནས་བྱས་ན་ལོ་གཅིག་རིན་པོ་ཆེ་ཆུང་གི་རེད། སྐྱབས་རྗེ་ཡང་སྐུ་མདུན་ནས་གསུང་ཆོས་མང་པོ་ལ་མཉམ་དུ་ཡོད་རེད། བླ་མ་མཆོད་པའི་ཁྲིད་དེ་ཞུས་པའི་སྐབས་ལ་མཉམ་དུ་ལ་ཡོད། དྲན་འཛིན་པ་ཡིན། ད་ག་ནང་བཞིན་ཉག་རེ་མཁན་སྤྲུལ་རིན་པོ་ཆེ་གིས་ཆེད་མངགས་ཀྱིས་མཆོད་འབུལ་གནང་ཡ་བཏང་འདུག་ཨ་ནི་དམིགས་བསལ་དགའ་ལྡན་ཕོ་བྲང་གི་ལས་བྱེད་རྣམ་པ་ཚོས་མཆོད་འབུལ་གནང་བ་རེད། བློ་གླིང་བླ་སྤྲུལ་ལྷན་ཚོགས། རྒྱུད་སྟོད་མཁན་རིན་པོ་ཆེ་བླ་བྲང་། གནས་ཆུང་གྲྭ་ཚང་། ད་སང་ཉིན་དེ་མཚུར་ཕུ་བླ་བྲང་གི་ཡོད་ས་རེད། ད་དེ་ཚོ་མཚོན་དོན་དང་རྟེན་འབྲེལ་ཡག་པོ་བརྩི་དགོས་རབས་ཅིག་རེད། ད་ཕྱོགས་གཞན་པ་ཅིག་ནས་ང་ཚོ་བོད་པའི་སྤྱི་ཚོགས། རྡ་རམ་ས་ལ་གཡས་གཡོན་ནས་བོད་པའི་སྤྱི་ཚོགས་དཔལ་འབྱོར་གྱི་གནས་སྟངས་ཞན་པོ་མེད་པ་ཅིག་མཚོན་གྱི་ཡོད་རེད། དེ་འདྲ་སོང་ཡིན་ཙང་ཁོང་ཚོའི་དགེ་རྩ་ལ་རྗེས་སུ་ཡི་རང་དེ་དང་དེ་བཞིན་གྱི་མཆོད་འབུལ་གནང་མཁན་ཚང་མ་ལོ་ལ། ནི་ང་ཚོས་ད་རེས་འཆད་ཉན་འདིའི་སྐབས་ལ་དབྱིན་ཇི་སྐད་སྒྱུར་ཡག་པོ་ཞེ་པོ་ཅིག་རག་ཤག་དབྱིན་ཇི་ཐོག་ལ་གསན་མཁན་མང་པོ་ཞེ་དྲག་དེ་ཡོད་མེད་མི་ཤེས་ཏེ། དེ་ཧ་ལས་པ་ཅིག་བསྒྱུར་གྱི་ཡོད་ས་རེད། རིན་ཆེན་པ་ཅིག་ནས་བསྒྱུར་ཡག་ལ་ད་དེ་ག་ཚོད་དཀའ་ངལ་སྐྱེ་ཡོད་མ་རེད། ཅིག་ཅར་དུ་བསྒྱུར་ཡག་དེ་དངོས་གནས་ད་སྦྱང་བྱ་ཡོད་པའི་ཁྱད་ལས་པ་ཅིག་མིན་ན་ཕྱིར་བསྒྱུར་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ལྷག་པར་དུ་ངས་སྐད་ཆ་བཤད་དུས་སྐབས་ལ་མཚམས་རེ་དུམ་བུ་དུམ་བུ་མཚམས་རེ་ཚིག་སྦྱོར་ཆ་ཚང་མ་ཚང་བ། མཚམས་རེ་ལྡབ་སྐྱོར་ཡོད་པ་དེ་འདྲའི་ཚིག་སྦྱོར་མང་པོ་ཅིག་ཡོད་རེད། དེ་སྐད་སྒྱུར་ཁ་ཤས་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ཁོ་རང་དཀའ་ངལ་མེད་པ་ཅིག་ཡག་པོ་ཞེ་དྲག་བསྒྱུར་ཐུབ་པ་དེ་ཞེ་དྲག་ཡག་པོ་རེད་བསམ་སོང་། ད་དེ་ཚོ་དེ་རིང་གི་འཆད་ཉན་དང་འབྲེལ་བའི་ད་གནས་ཚུལ་ཚོ་རེད། ད་མཁན་ཟུར་རིན་པོ་ཆེ་མཆོག་གིས་དབུས་པའི་དགེ་བཤེས་དང་མཁས་པ་བགྲེས་གྲས་མང་པོ་འདུག་ད་ཁོ་རང་ཚོ་ཚང་མ་ལོག་ལ་ཡ། ངས་འཆད་ཉན་གྱི་ནང་ལ་ནོར་བ་དང་། ཁྱེད་ལ་འཁྲུལ་པའི་སྐྱོན་ཡོད་པ་ཡིན་ན་སེལ་རོགས་གནང་། བཟོད་པ་བཞེས་རོགས་གནང་ཞུ་ཡ་ཡིན། རྒྱུད་སྟོད་མཁན་རིན་པོ་ཆེ་རང་ཕེབས་ཡོད་རེད། ད་མཁན་རིན་པོ་ཆེ་ང་ཚོ་ཕྱོགས་གཅིག་ནས་བླ་མ་ནང་ཚགས་རེད་ལ། ལོའི་ཆ་ནས་བྱས་པ་ཡིན་ན་ད་ལོ་གཞོན་པ་རེད་ཟེར། ཆ་རྐྱེན་ཁྲིད་བཏང་ཡ་དེ། ངས་འཚེར་སྣང་རབ་བྱེད་ཡ་གི་རྒྱུ་མཚན་གཞན་པ་གཅིག་ད་ཆ་རྐྱེན་ཁྲིད་དེ་འདོན་པའི་རྗེས་ལ་ཡ། བྱུང་རབས་ལ་འགན་འཁྱེར་དགོས་ཡ་ཆགས་འགྲོ་གི་རེད། ཆ་རྐྱེན་གྱི་རྒྱུན་དེ་ནང་སླེབས་འགྲོ་གི་རེད་པ། བྱས་ཙང་ད། དེ་ཉམས་ལེན་རབ་ཡག་པོ་ཞིག་བྱེད་མ་ཐུབ་པ་ཡིན་ན། བརྒྱུད་པ་ལ་བསྲེ་ལྷད་འགྲོ་ཡ་རབ་བྱུང་བ་ཡིན་ན་གང་མིན་ཚད་རེད་བསམ། དེ་སོ་སོ་སོའི་བསམ་བློ་ནང་འགྱུར་བ་ཡོང་ཡ་རབ་ཅིག་ཆགས་བསྡད་ཀྱི་འདུག་ད་དེ་རྗེས་ད་རེས་འཆད་ཉན་གྱི་རྒྱབ་ལྗོངས་ཀྱི་བྱུང་རབས་རབ་བྱས་བྱས། ཨ་ནི། གསུང་ཆོས་ཞུ་མཁན་ཚང་མ་ལོག་གི་མགོ་ནས་མཇུག་བར་དུ་ཞེ་དྲག་དོ་སྣང་བྱས་ནས་གསན་སོང་། བཀའ་མོལ་གནང་མཁན་དང་གཟིགས་ཁོང་གཟིམ་ཁོང་ངས་དེ་འདྲ་ངས་ཅིག་མཇལ་མ་སོང་། སྔོན་མ་ང་ཚོ་ལོ་ཆུང་ཆུང་སྐབས་ལ་གསུང་ཆོས་ཞུ་བསྡད་དུས་སྐབས་ལ། བླ་མ་ཚོས་དགའ་རབ་ཚུགས་པོ་ཡོད་རེད། སྐད་ཆ་བཤད་ཡ་རེད་པ་དེ་འདྲ་ཡི་གེ་ཕར་ཚུར་བཏང་ཡ་རེད་མང་པོ་ཞིག་རེད། ད་ཤ་དེ་དྲག་ཤ་ཕྱིན་ཤ་ཡག་པོ་རེད། ད་མཇུག་སྡོམ་དེ་ལ་ཡ། རྒྱུད་སྟོད་དགེ་འདུན་པ་ཚོ་དང་ད་ང་ཚོའི་བར་ལ། ཆོས་ཀྱི་འབྲེལ་བ་བྱས་ནས་བླ་སློབ་ཀྱི་དམ་ཚིག་ལ་ཆགས་ཚར་དུས་སྐབས་ལ། ངས་གང་ཤེས་པ་ཞིག་དང་གང་དྲན་པའི་ལམ་སྟོན་སློབ་སྟོན་ཞུ་དགོས་ཡ་དེ་ཐོབ་ཐང་ར་ཅིག་ཆགས་ཡོད་རེད། ལས་འགན་ར་ཅིག་ཆགས་ཡོད་རེད། དེ་མ་ཡིན་པའི་ཆོས་ཞུ་བ་གཞན་པ་ཚོ་ལས་དེ་གཅིག་པ་རེད། ད་ཁ་སང་ནས་ཡང་ཞུས་ཟིན་པ་ནང་བཞིན། དལ་འབྱོར་ཟེར་ཡ་དེ་དེ་འདྲ་དཀོན་པོ་དང་། ཡང་ཡང་རྙེད་པར་དཀའ་བ། རྙེད་པ་དེ་ནམ་འཆི་ལ་ངེས་པ་མེད་པ་ཡིན་དུས་སྐབས་ལ། བཀའ་གདམས་གོང་མ་ཚོས་ཟླ་གཅིག་ཟླ་གཉིས་མ་ཤི་ན་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཞིག་དང་། ལོ་གཅིག་ལོ་གཉིས་མ་ཤི་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་དགོས་ཡོད་གསུངས་པ་ནང་བཞིན། ད་གང་ཐུབ་ཐུབ་ཀྱི་ཉམས་ལེན་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ཕྱི་ནས་ཕྱི་མེད་པར་རབ་ཏུ་བྱུང་བ་ཟེར་ཡ་དེ་སུ་གང་གིས་བཙན་དབང་བཏང་ནས་རབ་ཏུ་དབྱུང་ཡོད་རྒྱུ་མ་རེད་པ། རང་རང་སོ་སོའི་འཁོར་བ་ལ་ངེས་འབྱུང་དང་ཐར་པ་ལ་ཐོབ་བློ་སྐྱེས་ནས་དེའི་ཆེད་དུ་རབ་ཏུ་བྱུང་བ་ཅིག་རེད། དེ་ཡིན་ཙང་རབ་ཏུ་བྱུང་བའི་བྱ་བ་ནི་གཉིས་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ནོ་ཟེར་བྱས་ནས་ཐག་བཅད་ནས་གསུངས་ཡོད་རེད་པ། ང་ཚོ་བོད་པ་ཚོས་བྱ་བ་ལས་ཀྱི་འཁོར་ལོ་ཟེར་ཡ་ཅིག་སྦྱར་ཤག་རྒྱ་གཞུང་དང་མདོའི་ནང་ལ་ལུང་རྟོགས་གཉིས་འཁོར་ལོ་གཉིས་མ་གཏོགས་འཁོར་ལོ་གསུམ་ཟེར་ཡ་ཅིག་ངས་མཇལ་མ་སོང་། ཡོད་ད་ཡོད་རྒྱུ་རེད་པ། བྱས་ཙང་ཀློག་པ་ཐོས་བསམ་བྱེད་ཡ་དང་སྤོང་བ་བསམ་གཏན་བྱེད་ཡ་དེ་རབ་ཏུ་བྱུང་བའི་ལས་ཀ་དེ་རེད། དེའི་གོ་རིམ་དེ་སློབ་དཔོན་དབྱིག་གཉེན་གྱིས་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། ཐོག་མར་རང་རང་ཁས་བླངས་པའི་དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུང་། ཨ་ནི་དེའི་ཐོག་ལ་ཐོས་པ་བྱེད། ཨ་ནི་དེའི་ཐོག་ལ་བསམ་པ་བྱེད། སྒོམ་པ་བྱེད། བསྟན་པ་ལ་འཇུག་པའི་རིམ་པ་དེ་ཡིན་པ་རེད། དེ་འདྲའི་སོང་བ་ཡིན་ཙང་གང་ཐུབ་ཐུབ་ཀྱིས་མི་ལུས་ཐོབ་པ་དོན་ལྡན་ཡོང་ཡ་ཅིག་གི་ཆེད་དུ། རྒྱུན་དུ་ཐོས་བསམ་སློབ་གཉེར་གནང་ཡ། ད་སྔ་མ་དང་མི་འདྲ་བ་དེ་རིང་སང་ཉིན་འདིའི་གྲྭ་ཚང་ལ་ཡ། ཚང་མ་ལོག་གིས་གཞུང་ཆེན་མོ་ལ་གསན་བསམ་གནང་གི་ཡོད་རེད། ཨ་ནི་རིགས་ལམ་ར་ཅིག་སྦྱང་གནང་གི་ཡོད་རེད། ད་དེ་མཉམ་དུ་སྒོམ་དང་མཚམས་བསྙེན་སྒྲུབ་ར་གནང་ཐུབ་ན་ཡག་པོ་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཞིག་གནང་ཐུབ་ན། ཏན་ཏན་མི་ཚེ་དོན་དང་ལྡན་པ་ཞིག་ཡོང་ཡ་ཡིན་པ་བཤད་མ་དགོས་རེད། ད་ཞེ་པོ་ཅིག་གིས་ཆོས་ཀྱི་ཐོག་ལ་ཉམས་ལེན་རླབས་ཆེན་པོ་མ་བྱུང་བ་ཡིན་ནའི། གྲྭ་ཚང་ནང་ནས་ཡ་ གྲྭ་པ་མཚན་ལྡན་ཅིག་བྱས་ནས་ཡིན་ལུགས་ཚུན་ཆད་བཏབ་ས་དེ་སྨིན་ཐུབ་པ་བྱུང་བ་ཡིན་ན། ད་ག་རང་གི་ཐོག་ནས་མི་ཚེ་དོན་ལྡན་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཞེ་ན་གྲྭ་ཚང་རང་ལ་མི་ཚེ་སྐྱེལ་ཐུབ་པ་བྱུང་བ་ཡིན་ན། ཞར་དང་ཞོར་ལ་ཡ་ཆོས་སྤྱོད་ཀྱི་བྱ་བ་མང་པོ་གནང་ཐུབ་ཡ་ཅིག་རེད་པ། ལྷག་པར་དུ་རྡ་རམ་ས་ལ་གོང་ས་མཆོག་གི་གསུང་ཆོས་ཡང་ཡང་རག་གི་ཡོད་རེད། མཚམས་བསྙེན་སྒྲུབ་རབ་བྱེད་ཀྱི་ཡིན་ནའི་མཐུན་རྐྱེན་ཡོད་རེད། དཔེ་ཆ་ར་ཅིག་ལྟ་གི་ཡིན་ནའི་སོ་སོས་མ་ཤེས་ན་མི་ལ་དྲི་ས་ཡོད་རེད། ག་རེ་བྱེད་ཀྱི་ཡིན་ནའི་མཐུན་རྐྱེན་ཡོད་རེད། ཨ་ནི་དེ་མིན་པ་བྱས་ཚོགས་ཆོས་རར་འགྲིམས་ནས་བསྡད་པ་ཡིན་ནའི་ད་ག་རང་གི་དོན་ལྡན་པ་ཅིག་ཆགས་འགྲོ་ཡ་ཅིག་རེད། ཨ་ནི་གྲྭ་ཚང་ནང་བསྡད་པ་ཡིན་ན་ཆོས་ལ་བསམ་བློ་མ་བཏང་པ་ཡིན་ནའི། མི་ཚེ་འདི་རྐྱང་རྐྱང་ལ་བསམ་བློ་བཏང་པ་ཡིན་ནའི། ལྟོ་གོས་ཀྱི་ནི་ཕོངས་པ་ཡོང་གི་མ་རེད། གྲོགས་བསམ་པ་མཚུངས་པར་སྤྱོད་པ་ཚོས་ཅིག་ན་ཚ་རུ་དང་རྒན་འཁོགས་ཆགས་ནས་དཀའ་ལས་བྱུང་པ་ཡིན་ནའི་རོགས་བྱེད་མཁན་ནི་ཡོད་རེད། ཨ་ནི་ཡང་མི་ཁ་ཤས་ཀྱི་བསམ་བློའི་ནང་ལ། བོད་མི་རིགས་ཀྱི་དོན་དག་ལ་ཅིག་བྱེད་དགོས་རེད་བསམ་པ་རེད། བོད་བསྟན་སྲིད་ཀྱི་དོན་དག་ལ་ག་རེ་ནས་ཞབས་འདེགས་སྒྲུབ་དགོས་རེད་བསམ་པ་དེ་འདྲའི་གི་སེམས་ཤུགས་ཡོད་མཁན་ཡོང་སྲིད་པ་རེད། གལ་སྲིད་དེ་འདྲའི་གི་སེམས་ཤུགས་ཡོད་མཁན་ཅིག་ཡིན་པ་ཡིན་ནའི། གདན་ས་གཅིག་ནང་བསྡད་ནས། ནང་ཆོས་འཛིན་སྐྱོང་བྱེད་ཡག་གི་བྱ་བ་དེ་ལས་ལྷག་པ་ཅིག་གིས་བོད་མི་རིགས་ཀྱི་ཞབས་འདེགས་སྒྲུབ་ཡག་དང་། བོད་བསྟན་སྲིད་ཀྱི་ཞབས་འདེགས་ཞུ་ཡག་གཞན་པ་ག་གེ་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ནས་ཞེ་པོ་ཞེ་པོ་བྱེད་ཐུབ་ཡག་ག་གེ་ཡོད་མ་རེད། དཔལ་འབྱོར་དང་སྤྱི་ཚོགས་ཀྱི་ཐོག་ནས་གཞན་པ་བྱས་ནས་དངོས་གནས་ཕན་ཐོགས་འགྲོ་ཡག་ག་གེ་ཡོད་མ་རེད། ཤེས་ཡོན་གྱི་ཐོག་ལས་བྱེད་ཡག་ག་གེ་ཡོད་མ་རེད། འཕྲོད་བསྟེན་གྱི་ཐོག་ལས་ཅིག་བྱས་པ་ཡིན་ན་མི་རེ་གཉིས་རེ་གཉིས་ལ་ཕན་ཐོགས་ཀྱི་རེད་མ་གཏོགས། ཁྱོན་ཡོངས་ཀྱི་མི་རིགས་དང་རྒྱལ་ཁབ་ཀྱི་ཕུགས་དམིགས་ལ་ཕན་པ་དེ། བོད་ཀྱི་ཆོས་དང་རིག་གཞུང་ལེགས་བྱང་དང་བཅས་པ་འཛིན་སྐྱོང་བྱེད་ཡག་ལ་ཡ། མ་ཉམས་རྒྱུན་འཛིན་བྱེད་ཡག་ཁྱབ་སྤེལ་བྱེད་ཡག་དེ་ལས་ལྷག་པ་ཅིག་མི་རིགས་ཀྱི་ཞབས་འདེགས་སྒྲུབ་ཡ་ཡོད་མ་རེད། རྒྱ་དམར་དབང་འཛིན་པ་ཚོའི་བསམ་བློའི་ནང་ལོགས་ལ། བོད་མི་རིགས་དེ་རྒྱ་ནག་ནས་ཁ་བྲལ་འགྲོ་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ནང་ཆོས་དང་སྐད་ཡིག་བོད་པའི་ལེགས་བྱང་དེ་རེད་ཤག་བསམ་དྲན་གྱི་ཡོད་རེད། བྱས་ཙང་དེ་རྩ་མེད་བཏང་ཡག་གི་དམིགས་ཡུལ་དེ་གཙོ་བོ་རེད། དེ་ཡིན་ཙང་ང་རང་ཚོ་གིས་དེ་ཁ་གཏད་བྱ་དགོས་ཡོད་ན། དེ་འཛིན་སྐྱོང་བྱེད་ཡ་ལས་ལྷག་པ་ཅིག་གིས་བསྟན་སྲིད་མི་རིགས་ཀྱི་ཞབས་འདེགས་ཞུ་ཡ་ཡོད་མ་རེད། བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གིས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་། ཆོས་དང་རིག་གཞུང་གི་འཛིན་སྐྱོང་ཐོག་གཅིག་གྱུར་གྱི་མངོན་འདོད་ཡོད་པ་ཤ་སྟག་རེད། ད་ཆབ་སྲིད་ཀྱི་ཐོག་ལ་ཡིན་ན་མངོན་འདོད་གཅིག་གྱུར་ཟེར་མཁན་ཡོད་མ་རེད། གྲྭ་ཚང་རབ་ཞིག་བཞག་ནས་ས་གནས་གཞན་པ་ཅིག་ལ་ཕྱིན་པ་ཡིན་ན། ལྷག་པར་དུ་དེ་རིང་སང་ཉིན་མི་གང་གས་གྲྭ་ཚང་ནང་ལ་ཡོང་ཡག་དེ་ཐུན་མོང་བའི་ལམ་གྱི་རིམ་པ་རེད་མ་གཏོགས། ད་ཐུན་མོང་མ་ཡིན་པའི་ལམ་གྱི་རིམ་པ་དེ་ནུབ་ཕྱོགས་བདེ་བ་ཅན་འགྲོ་ཡག་དེ་རང་དམིགས་ནས་ཡོང་མཁན་ཡང་མང་པོ་ཡོང་གི་འདུག་ག། དགའ་རབ་ཅིག་ཡར་ཚེ་མ་སླེབས་བར་དུ། འགྲོ་ཡག་རབ་ཅིག་དེ་ནས་བྱས་ནས་ཕྱིར་འགྲོ་ཡག་ཅིག་བསམ། ད་སྤྱིར་བཏང་གང་ཟག་སོ་སོའི་ག་རེ་བྱེད་མ་བྱེད་རང་དབང་རེད། དེ་ལ་ཡ་བསླབ་བྱ་རྒྱབ་ཡ་དང་དེ་ཕན་ཐོགས་སྐྱེ་ཡོད་མ་རེད་པ། ཡིན་ནའི། རབ་ཏུ་བྱུང་བ་ཅིག་ཡིན་པའི་ཆ་ནས། ཆོས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན། དགོན་པ་བྲལ་ནས་འགྲོ་ཡ་དེ་ཧ་ཅང་གི་ཐ་ཞན་པོ་ཅིག་རེད་མ་གཏོགས། དེའི་ཐོག་ནས་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་ཡ་གི་དམིགས་བསལ། ད་རྒན་སྤྲེའུ་ཅོ་དཔོན་བསོད་རབ་ནས་བྱས་ནས། ཚེ་དང་སྒྲུབ་པ་མཉམ་པ་ཅིག་བྱ་བྲལ་ལ་ཕྱིན་པ་ཡིན་ན་ནི། གྲྭ་ཚང་ཁ་བྲལ་བས་ནི་བྲལ་དགོས་རེད་ཆོས་རེད་པ། དེ་མིན་པ་ཞིག་གིས་དཔལ་འབྱོར་རྐྱང་པ་ཅིག་ལ་དམིགས་ནས། ཕྱིན་པ་ཡིན་ན། ཨ་ནི་དེ་ཞེ་པོ་ཅིག་ཆུད་ཟོས་རེད་བསམ་གྱི་འདུག་དཔལ་འབྱོར་ཞེ་པོ་ཅིག་བྱུང་པ་ཡིན་ནའི་ལོ་ཁ་ཤས་ཤིག་སྐད་ཆ་རེད་པ། ཤི་བའི་ཉིན་མོ་དེ་ཚོ་ག་འདྲས་ཟེར་ནས་འཁྱེར་གྱི་ཡིན་པ། ག་པར་འཁྱེར་གྱི་ཡིན་པ། ད་ཁ་ཤས་ལབ་མདོག་ཁ་པོ་རེད། མཆོད་འབུལ་བྱེད་ཀྱི་ཡིན། རྗེས་མ་བསྡད་མཁན་ཚོས་མཆོད་འབུལ་བྱེད་གྲབས་ཡོད་མེད་གང་ཤེས། གལ་སྲིད་བྱས་པ་ཡིན་ན་ཡང་། མཆོད་འབུལ་བྱེད་མཁན་དེའི་གྲངས་སུ་འགྲོ་བ་ལས། མཆོད་འབུལ་བཞེས་མཁན་གྱི་གྲངས་བསྡད་ན་ཡག་གི་ཡོད་རེད་པ། སྦྱིན་པའི་ཡུལ་དུ་གྱུར་པ་ཀུན་ཏུ་ཡང་སྦྱིན་པའི་ཡུལ་དུ་ཆེན་པོ་ཞེས་དགེ་འདུན་ནང་བསྡད་པ་ཡིན་ན་མི་ཚོས་མཆོད་འབུལ་བྱེད་ག་ཡོང་གི་རེད་པ། དེ་བཞག་ནས་རང་ཉིད་ཀྱིས་མཆོད་འབུལ་བྱས། དཔལ་འབྱོར་འདུ་འགོད་བྱས་པ་ཡིན་ན། ག་པར་ཕྱིན་པ་ཡིན་ན་ཆབ་སྲིད་ཀྱི་ལས་ཀ་བྱས་པ་ཡིན་ན། ཁྲ་ལ་ཕྲན་བུ་ཅིག་བོད་བསྟན་པ་ཆབ་སྲིད་ལ་ཕན་གྱི་ཡོད་མ་རེད་ལབ་གི་མེད་དེ། ཕན་པ་བྱས་ཏེ་ཤ་ཆུང་ཆུང་རེད། གནས་སྐབས་གནས་སྐབས་ཅིག་རེད། ཉི་མ་གཅིག་གཉིས་ཅིག་ལ་གསར་ཤོག་དང་རླུང་འཕྲིན་ནང་སྐད་ཆ་རེ་ཞིག་གོ་ཡོང་། ད་དེ་ལས་སྤྲོས་ཏེ་སྤྱི་བཏང་རྒྱ་དམར་གྱིས་བོད་ཀྱི་ནང་དབང་བསྒྱུར་བྱས་པའི་གནས་སྟངས་དེ་ལ་རྒྱ་ནག་རང་ནས་འགྱུར་བ་ཕྱིན་མ་ཕྱིན་པ་ཡིན་ན། ཕྱིའི་ཆབ་སྲིད་ཀྱི་གནོན་ཤུགས་ཀྱི་ཐོག་ནས་འགྱུར་བ་བཏང་ཐུབ་ཡ་གང་ཡོད་མ་རེད། བོད་པའི་སྤྱི་ཚོགས་ལ་དཔལ་འབྱོར་གྱི་རོགས་རམ་བྱས་པ་ཡིན་ནའི། ད་ད་ལྟའི་གནས་སྐབས་དེ་ཙམ་དགོས་མཁོ་མེད་པ་རེད་ལ། གལ་སྲིད་དགོས་མཁོ་ཡོད་པ་ཡིན་ནའི། དེ་བྱེད་མཁན་མང་པོ་ཡོད་རེད་ལ། དེའི་ཐོག་ལ་ད་ལྟ་ཞེ་པོ་ཅིག་ཐབས་ཆག་ཡོད་མ་རེད། དེ་འདྲ་སོང་ཙང་ད་ཞིབ་ཚགས་པོ་བྱས་ནས་དགོངས་པ་བཞེས་པ་ཡིན་ན། ཆོས་སྒྲུབ་ཡ། མི་རིགས་དང་བསྟན་པ་ཆབ་སྲིད་ཀྱི་ཞབས་འདེགས་ཞུ་ཡ་ག་འདྲ་ཞིག་ཐོག་ལ་བསམ་བློ་བཏང་པ་ཡིན་ནའི། གདན་ས་ལ་ཡ་བཏབ་ས་ལ་སྨིན་པ་བྱེད། ཨ་ནི་གང་ཐུབ་ཐུབ་ཀྱིས་ཆོས་དང་རིག་གཞུང་ལེགས་བྱང་གི་བྱ་བ་བྱེད་ཐུབ་པ་ཡིན་ན། དེ་ལས་ལྷག་པ་ཅིག་གིས་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཡ་གང་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་བ་ཡིན་ཙང་ད་ལྟ་ཕན་ཆད་རྒྱུད་སྟོད་གྲྭ་ཚང་ཐུགས་མཐུན་ཁྲིམས་གཙང་། ད་རྒྱུད་སྟོད་ང་དང་ཞེ་པོ་ཅིག་ཐག་ཉེ་པོ་རེད། དགྲ་ལྷ་འོད་ཟེར་ཡོད་དུས་ནས་མཉམ་དུ་དགའ་རབ་ཡོད་རེད། དེ་ནི་བསྟན་འཛིན་སྒང་དེ་ནི་ཚོ་བྱས། ད་ད་ལྟ་ཕྱིའི་མཐུན་རྐྱེན་ནི་འགྲིག་ཐག་ཆོད་ཡོད་རེད། ཨ་ནི་ནང་གི་ཅིག་འཆད་ཉན་ཡང་འགྲིག་ཐག་ཆོད་ཡོད་རེད། དེ་འདྲ་སོང་བ་ཡིན་ཙང་། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཕྱི་ནས་ཕྱི་མ་རབ་ཏུ་བྱུང་བའི་དགོས་པ་དང་མཚུངས་པ་བྱས། སོ་སོའི་དམ་ཚིག་སྡོམ་པ་ཚོ་ཡག་པོ་སྲུང་། ཕྱི་ལོགས་ལ་ཕྱིན་པ་ཡིན་ན། དམ་ཚིག་སྡོམ་པ་སྲུང་མི་ཐུབ་ཡ་དེ་ཧ་ལམ་ངེས་པ་རབ་ཅིག་རེད་པ། ད་ད་རེས་སང་ཉིན་མིང་དེ་ཏོག་ཙམ་བརྗེ་པོ་བརྒྱབ་འདུག་པ། བྱས་ཏེ་བར་འགྲོ་དུས་སྐབས་ལ་ང་རྒྱུད་སྟོད་གྲྭ་ཟུར་ཡིན་ཟེར་མཁན་མང་པོ་ཐུག་གི་འདུག་ལས་ཀ་བྱས་ན་ཟུར་ཡག་ཡོད་རེད། གྲྭ་པ་ཟུར་ཡག་ཟེར་མཁན་ཡོད་མ་རེད་པ། ཡང་མིན་སྡོམ་པ་ཡོད་རེད། ཡང་མིན་སྡོམ་པ་མེད་པ་རེད། ཁོ་ལོ་ཁ་ཤས་ཤིག་ནས་ཟུར་འགྲོ་ཡག་བྱས་པ་ཡིན་ན་གྲྭ་ཟུར་ཟེར་ཡག་གི་ཐ་སྙད་བྱུང་གི་རེད་པ། སྔོན་མ་ང་ཚོ་བོད་ལ་ཡོད་དུས་གྲྭ་ཟུར་གྱི་ཐ་སྙད་ཡོད་མ་རེད། ད་ད་རེས་གསུང་ཆོས་ཞུ་མཁན་ནང་གྲྭ་ཚང་གི་མ་འོངས་པའི་གྲྭ་པའི་མིག་དགུ་ཟེར་དགོས་རེད། ད་མ་འོངས་པའི་གྲྭ་ཚང་གི་མིག་དགུ། གྲྭ་ཕྲུག་ཆུང་ཆུང་དེ་འདྲ་མང་པོའི་གྲས་ནང་བསྡད་འདུག་ད་ཁོ་རང་ཚོ་ལ་དབང་དང་དེ་འདྲ་ཡོད་པ་ཡིན་ཙང་། གྲས་ནང་ལ་མ་བསྡད་ཟེར་ཡོད་མ་རེད། ཡིན་ནའི་ཞེ་པོ་ཞེ་པོ་ཅིག་ལོ་ནའི་དབང་གིས། གོ་བརྡ་འཕྲོད་པ་རབ་ག་འདྲས་བྱུང་ཡོད་མེད་མི་ཤེས། དེ་བག་ཆགས་བྱས་ནས་བཞག་ཡོད་ཀྱི་རེད། དེ་ཚོ་ལ་ང་ཚོ་རེ་བ་ཆེན་པོ་རྒྱབ་ཀྱི་ཡོད་རེད། རེ་བ་བརྒྱབ་པ་ནང་བཞིན་ཁྱེད་རང་ཚོས་རྗེས་མ་གྲྭ་ཚང་གི་ནང་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་བསྟན་པ་འཛིན་སྐྱོང་བྱེད་མཁན་ཅིག་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད་རེད་མ་གཏོགས། ཆུང་དུས་སྒང་འདས་གསོས་ཆེན་པོ་ཆགས་སོང་ན་སང་སོ་སོ་ཤོར་བ་ཐོག་ནས་འགྲོ་ཡག་ཅིག་དམིགས་ཡུལ་ནི་བཟུང་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ཆུང་དུས་སྒང་ནས་ཀུན་སློང་བཅོས་ཡག་དང་དེ་འདྲ། ལྷག་པར་དུ་ དགེ་རྒན་དང་ཆོས་གྲོགས་ཚོའི་ངོས་ནས་ཡང་། ད་ལྟ་ཡོད་བཞིན་པའི་རབ་བྱུང་བ་བྱས་ཏེ། བཏབ་ས་ལ་སྨིན་པ་ཞིག་དང་ཡག་པོ་ཅིག་ཡོང་ཡག་གི་མཐུན་རྐྱེན་རྣམས་མ་གཏོགས། མཐུན་རྐྱེན་བསྐྲུན་པ་མ་གཏོགས། གཤོག་པ་ཐོགས་ཡག་དང་ཨ་ནི་འཕུར་ཐུབ་ཡག་ལ་ཡ་མཐུན་རྐྱེན་བསྐྲུན་པ་ཡིན་ན། དེ་མཐུན་རྐྱེན་དེ་ལོག་འགྲོ་རེ་ཆགས་འགྲོ་གི་རེད། ལོག་འཚོ་རེ་ཆགས་འགྲོ་གི་རེད། གོ་ལོག་རེ་ཆགས་འགྲོ་གི་རེད། བྱས་ཙང་དེ་ཚོའི་ཐོག་ནས་རྒན་པ་ཚོ་གིས་དགོངས་བཞེས་གནང་དགོས་དེ་ཐུགས་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་རིང་འདི་འཆད་ཉན་གྱི་སྐབས་ལ། སྤྱིར་བཏང་ནས་ཤ་ཡག་པོ་བྱུང་སོང་ཞུས་ཡིན། ད་ང་རའི་བསམ་བློ་ནང་ལ་ཕྲན་བུ་མ་བདེ་བ་ཅིག་གི་དོན་དག་གཅིག་བྱུང་སོང་། ང་ཚོའི་ཚོགས་ཐེངས་འདི་ཉིན་གུང་རྒྱབ་ལ་ཚོགས་དགོས་པ་རེད། ཆུ་ཚོད་དང་པོ་ནས། བོད་ལ་ཡང་སྐྱབས་རྗེ་རྣམ་པ་ཚོའི་གསུང་ཆོས་ག་དུས་ཡིན་ནའི་ཉིན་གུང་རྒྱབ་ལ་ཤ་སྟག་རེད། ལྷག་པར་དུ་ཡང་ཁྲིམས་མི་བསྐྱང་དགོས་ཡ་བྱས་ཏེ། ཞོགས་ཀས་ཁྲིམས་མི་བསྐྱང་ཡག་གི་དུས་ཚོད་བཞག་གནང་བྱས་ཉིན་གུང་རྒྱབ་ལ་རང་ཚོགས་གནང་གི་རེད། བོད་ལ་ཡ་གསོལ་ཇ་ཡོད་རེད། མ་གཏོགས་གསོལ་ཇ་མཉམ་དུ་ལ་བཞེས་ཐུག་དང་བག་ལེབ་ལ་སོགས་པ་དེ་འདྲས་གསུང་ཆོས་ནང་བཏང་པའི་ལུགས་སྲོལ་མི་འདུག་སྐྱབས་རྗེ་ཚང་གིས་བླ་མ་མཆོད་པའི་བཀའ་ཁྲིད་ཚེ་ཆོག་ལ་གནང་པའི་སྐབས་ལ། ས་ག་ཟླ་བ་ཚེས་པ་15་ཅིག་ཁེལ་སོང་། ས་ག་ཟླ་བ་ལ་གནང་བ་རེད། ཚེས་པ་15་ཉིན་མོ་དེ་ཐེག་ཆེན་གསོ་སྦྱོང་གི་ནུབ་པ་གནང་བ་རེད། ཐེག་ཆེན་གསོ་སྦྱོང་གི་ནུབ་པ་གནང་བ་ཡིན་ཙང་དེ་ཉིན་མོ་གང་ག་དགུང་ཆད་བྱེད་དགོས་པ་རེད། དེ་ཉིན་མོ་ཞོགས་ཚོགས་བྱས་ནས་ཨ་ནི་གསོལ་ཇ་དང་ཞལ་བག་དང་ཉིན་གུང་གི་དགོང་ཚིགས་ཀྱི་བཟོ་འདྲ་དེ་ཚོགས་རང་ནས་འགྲིག་པ་བྱས་ནས་དེ་གནང་སོང་བ་དེ་བཞིན་གསོལ་ཇ་མ་གཏོགས་ཞལ་བག་བཏང་པའི་འདུག་ཚུལ་ཡོད་མ་རེད། ད་ང་ཚོ་རྒྱ་གར་ལ་ཡ་གསུང་ཆོས་ཀྱི་བརྙན་འཁོར་ནང་ནས་ཞལ་བག་ངེས་ཅན་ཡོང་གི་འདུག་ཨང་། བྱས་ཙང་མང་ཆེ་བ་ཆོས་ཞུ་མཁན་དེ་རབ་བྱུང་བྱས། ཨ་ནི་དུས་མ་ཡིན་པའི་ཁ་ཟས་འདོད་ཚོགས་རང་གི་ནང་བཀྲམ་ཡག་དེ། ད་ཚང་མ་ལོག་གི་ཕྱི་དྲོ་ཁ་ཟས་མི་ཟ་ཡག་ཅིག་ཡོང་ཡག་གི་དེ་རེ་བ་དེ་དཀོན་པོ་ཡིན་གྱི་རེད་དེ། ཡིན་ནའི་དེ་ཚོགས་ལ་བཏང་དུས་སྐབས་ལ། དགེ་འདུན་རང་གིས་ཟ་ཆོག་གི་ཡོད་པ་ཁས་ལེན་བྱས་པའི་བཟོ་འདྲ་ཅིག་ཆགས་འགྲོ་གི་རེད་པ། དཔེར་ན་ང་ཚོ་བོད་ལ་ཡང་ཕྱི་དྲོ་ཁ་ཟས་སྤང་མཁན་ཉུང་ཉུང་རེད། ཡིན་ནའི་གྲྭ་ཇ་ཡིན་ནའི་རེད། མང་ཇ་ཡིན་ནའི་རེད། སྨོན་ལམ་སྐབས་ལ་ཡིན་ནའི་རེད། དགོང་ཇ་ལ་བཞེས་ཐུག་ཡོད་མ་རེད། ཞོགས་ཀའི་དགོང་ཚིགས་ལ་བཞེས་ཐུག་དང་ཞལ་ཟས་དང་ག་རེ་ཡིན་ནའི་དེ་ཞོགས་ཀས་བཏང་གི་རེད་མ་གཏོགས། ཉིན་གུང་རྒྱབ་ལ་བཏང་པ་དེ་ནི་ཉིན་གུང་རྒྱབ་ལ་ཡ་ཚོགས་ལ་གསོལ་ཇ་མ་གཏོགས་ཞལ་ལག་ཅིག་དང་བཏང་པའི་ལུགས་སྲོལ་ཡོད་མ་རེད། ཡིན་ནའི་ང་ཚོ་དེ་ཞལ་བག་བཏང་ཡ་དེ་འདུལ་བའི་ཆ་ནས་བྱས་པ་ཡིན་ན་ཏོག་ཙམ་མི་བདེ་བ་རེ་བྱུང་སོང་སྟེ་གས་མ་ཞུས། ཡང་དགེ་འདུན་གྱི་ཞལ་དུ་འདོད་སྒོ་བཀག་པ་ཟེར་ཡ་དེ་ཞེ་པོ་ཅིག་རེད་ཟེར་ནས་སྐད་གྲགས་ཆེན་པོ་བཤད་ཀྱི་རེད་བ། དགེ་འདུན་གྱི་ཞལ་དུ་འདོད་སྒོ་བཀག་པ་དང་། ཡང་མིན་ན་དགེ་འདུན་ལ་བསྔོ་བ་བྱས་ཏེ་བསྒྱུར་ནས། བག་ལེབ་ལ་བསྔོ་བ་ཇ་ལ་བསྒྱུར་བྱས་པ་ཡིན་ན་བསྔོ་བ་བསྒྱུར་བར་ཆགས་འགྲོ་གི་རེད་བ། བག་ལེབ་ལ་བསྔོ་བ་དེ་སྔོན་དུ་བསྒྱུར་ནས་འགྲིག་གི་རྒྱུ་མ་རེད་བ། བྱས་ཙང་མ་འོངས་པ་ལ་ཡང་ང་ཚོ་འཆད་ཉན་དེ་འདྲ་བྱེད་དགོས་བྱུང་ན། ཞོགས་ཚོགས་བིག་སི་ར་ཅིག་བྱེད། དེ་ནང་ནས་ཞལ་འདོན་གནང་ཡ་དང་། བསྙེན་བཀུར་ཞུ་མཁན་དེ་ཚོ་ཞལ་འདོན་དེ་འདྲའི་འདོན་དགོས་ན་རྒྱབ་ཡོང་འདུག་ག་དེ་ནང་ནས་ཞལ་འདོན་གནང་ཡ་དང་། སྐུ་འགྱེད་བཀྲམ་ཡ་དང་། ཞལ་པར་བཀྲམ་ཡ་དང་བཅས་ཏེ་བྱས། ཨ་ནི་ཆུ་ཚོད་11་ཚེ་ལ་མར་གྲོལ། ཨ་ནི་སོ་སོ་དགོང་ཚིགས་མཆོད། ཨ་ནི་ཉིན་གུང་རྒྱབ་ལ་གསུང་ཆོས་ཚོགས་དུས་སྐབས་ལ། འདོད་ཚོགས་རང་གི་ནང་ན་ཡོངས་གྲགས་བྱས་ནས་ཟ་ཡག་གི་རིགས་དེ་བཀྲམ་མ་དགོས་བྱུང་ན་ཡག་མེད་འགྲོ་བསམ་དེ་འདྲ་ཅིག་བསམ་སོང་། ཀོ་ས་ལ་ཕེབས་པའི་སྐབས་ལ་ཡ་ཆོས་གོས་ཕུད་ནས་ཕེབས་ཀྱི་ཡོད་རེད། དེ་ད་རང་ད་རེད། ནི་ཡར་ཕེབས་དུས་སྐུ་ཕྱག་གནང་དུས་སྐབས་ལ་སྐུ་ཕྱག་མ་གནང་པའི་སྔོན་ལ་ཡ་ཆོས་གོས་དེ་ཡར་བཞེས་དགོས་རེད། སྔོན་ལ་སྐུ་ཕྱག་གནང་ཨ་ནི་དེ་རྗེས་ལ་ཆོས་གོས་བཞེས་མཁན་དེ་འདྲའི་ཁ་ཤས་ཁ་ཤས་ཡོང་གི་འདུག་ད་ལྟ་ང་ཚོ་ཆོས་གོས་ཟེར་ཡ་དེ་འདུལ་བ་ནང་ལ་བྱས་པ་ཡིན་ན་སྤྱི་མིང་ཅིག་རེད། ང་ཚོ་གོན་བསྡད་ཡ་གི་འདི་ལ་བླ་གོས་ཟེར་གི་རེད། ཨ་ནི་སྣམ་སྦྱར་ཟེར་གི་རེད། ང་ཚོ་ནམ་རྒྱུན་གཟན་ཟེར་ཡ་དེ་རྔོན་གཟན་དང་རྡོ་གཟན་གྱི་དོད་དེ་རེད། མཆོད་རྟེན་ལ་ཕྱག་འཚལ་བ་དང་སློབ་དཔོན་ལ་ཕྱག་འཚལ་བའི་སྐབས་ལ་བླ་གོས་ངེས་པར་དུ་དགོས་ཟེར་ལབ་དགོས། བླ་གོས་མ་གོན་པ་ལ་ཡ་ཕྱག་འཚལ་བ་ཡིན་ན་དེ་མ་གུས་པའི་བཟོ་འདྲ་ཆགས་འགྲོ་བ་རེད། བྱས་ཙང་ཆོས་ཞུ་བའི་སྐབས་ལ་བླ་གོས་ཕྲག་པ་གཅིག་ཏུ་གཟར་ཟེར་མ་གཏོགས། ཕྱག་འཚལ་བའི་སྐབས་ལ་བླ་གོས་ཕྲག་པ་གཅིག་ཏུ་གཟར་ཟེར་མ་གཏོགས། གཟན་ཕྲག་པ་གཅིག་ཏུ་གཟར་ཟེར་དེ་ཡོད་མ་རེད་པ། བྱས་ཙང་དེ་བོད་ལ་ཡིན་ན་དེ་ལུགས་སྲོལ་དེ་ཡོད་མ་རེད། འདི་བ་གང་ག་གིས་གནང་གི་མི་འདུག་སྟེ། དེ་འདྲའི་གནང་མཁན་ཁ་ཤས་ཁ་ཤས་འདུག་སྤྱིར་བཏང་དེ་ཆུང་ཆུང་རབ་ཅིག་རེད། ཡིན་ནའི་ང་ཚོ་དེ་ཚོ་ཐུགས་སྣང་གནང་དགོས་ཡ་ཅིག་རེད། དེ་ཚོ་ཞར་བྱུང་གི་ཚུལ་དུ་ཞུས་པ་ཡིན། ད་ནི་ང་རང་ཚོས་དེའི་བར་ལ་ཡ། མཆོད་སྦྱིན་བྱས་པའི། འཆད་ཉན་བྱས་པའི་དགེ་བའི་རྩ་བ་གང་ཡོད་པ་དེ་བྱས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་བཞེད་དོན་འགྲུབ་པ་ལ་ཡ། ཚང་མས་འཁོར་གསུམ་རྣམ་དག་གི་དམིགས་པ་དང་བཅས་ཏེ་བསྔོ་བ་སྨོན་ལམ་གནང་རོགས་གནང་ཞུ་ཡ་ཡིན། ད་ལྟའི་དུས་ཚོད་འདི་ལ་བོད་ཙམ་དུ་མ་ཟད་པའི་འཇིག་རྟེན་སྤྱི་ཡོངས་ལ་ཡ་༸གོང་ས་མཆོག་གི་ལམ་སྟོན་དང་མགྲིན་པ་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བོད་ལ་ཆ་མཚོན་པ་ཡིན་ན་༸གོང་ས་མཆོག་སྐུ་ཚེ་ཞབས་པད་མ་བརྟན་པ་ཡིན་ན། ཨ་ནི་བོད་ཀྱི་མ་འོངས་པའི་གནས་སྟངས་འདི་ནག་ཁུང་ནག་རྐྱང་འགྲོ་ཡ་རེད་མ་གཏོགས། ད་ལྟ་ཕན་ཆད་གང་ལེགས་ཚོགས་བྱུང་བ་ཚེ་དེ་རྒྱལ་བ་རིན་པོ་ཆེའི་སྐུ་བཅར་སྐུ་དྲིན་ཆགས་བསྡད་ཡོད་རེད། དེ་ཚང་མས་མཁྱེན་དགོས་ཡ་ཅིག་རེད། ༸གོང་ས་མཆོག་སྐུ་ཚེ་ཞབས་པད་རྒྱུན་རིང་པོ་བརྟན་ཡག་དང་མཛད་པ་འཕྲིན་ལས་རྒྱས་ཡག་གི་ཐུགས་འདུན་པ་ཡོད་རེད། ཞལ་བཞེས་ཡོད་རེད། ཡིན་ན་ཡང་དེ་འགྲུབ་པ་ལ་ཡ་བོད་སེམས་ཅན་སྤྱི་མཐུན་གྱི་བསོད་ནམས་ཀྱི་རྒྱབ་ཕྱོགས་དགོས་ཡོད་རེད། བོད་སྤྱི་མཐུན་གྱི་བསོད་ནམས་ཀྱི་རྒྱབ་མ་ཕྱོགས་པ་ཡིན་ན། ཨ་ནི་ཐུགས་རྗེ་ཡོད་ན་ཡང་། ཐུགས་རྗེ་བཟུང་ས་གི་ཐུགས་རྗེ་སྐྱབས་བཅོལ་ཡོད་ན་ཡང་དད་པའི་ཨ་ལོང་མེད་ན་འགྲིག་གི་མ་རེད། བོད་པའི་གཏམ་དཔེ་ལ་ཡོད་རེད་པ། བྱས་ཙང་དེ་ཉེན་ཁ་ཆེན་པོ་རེད། བོད་སྤྱི་མཐུན་གྱི་བསོད་ནམས་ཟད་ཡག་གི་ལས་མང་པོ་ང་ཚོ་ཉིན་ལྟར་མཐོང་དང་མཐོང་བཞིན་པ་དེ་འདྲ་རེད། ལྷག་པར་དུ་དེ་རིང་སང་ཉིན་གྱི་དུས་ཚོད་འདི་ལ་ཡ། བོད་མི་ཉུང་ཤས་ཅིག་གིས་དོལ་རྒྱལ་ཁ་ལ་འཁྱེར་ནས་༸གོང་ས་མཆོག་ལ་མཚན་སྨོད་ཞུ་མཁན་དང་། དངོས་སུ་རང་ངོ་རྒོལ་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ཡང་བྱེད་མཁན་མི་རེ་ཟུང་རེད་དེ། ང་རང་ཚོའི་ངོས་ནས་བསམ་བློ་འཁྱེར་སྟངས་ཡག་པོ་ཅིག་མ་བྱུང་བ་ཡིན་ན། ཨ་ནི་ཅིག་བཏང་སྙོམས་ལ་བཞག་པ་དང་རྗེས་སུ་ཡི་རང་བྱས་པའི་བཟོ་འདྲ་ཆགས་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་དང་དེ་དང་དེ་འདྲས་ཀྱི་རིགས་ཀྱི་སྤྱི་མཐུན་བསོད་ནམས་ཉག་གི་ལས་དེ་ཚོ་ལ་ང་ཚོས་དོ་སྣང་བྱེད་དགོས་ཡ་དང་། ཨ་ནི་དེའི་ཐོག་ནས་ང་རང་ཚོའི་དགེ་རྩ་འབྲི་གསོག་ཕུད་གསོག་ག་རེ་ཡོད་པ་དེ་༸གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་སྤྱི་དང་། ཁྱད་པར་དུ་འཇིག་རྟེན་ཡོངས་ཀྱི་འགྲོ་བ་མི་རིགས་ཀྱི་རིན་ཐང་གོང་འཕེལ་གནང་ཡ་དང་། ཆོས་ལུགས་མཐུན་སྒྲིལ་ཡོང་ཡ། ནང་པའི་བསྟན་པ་དེ་གཙང་མ་ཡག་པོ་བྱུང་ཡ། དེ་ཚོའི་དགོངས་གཞི་བཅས་དེ་འགྲུབ་པའི་ང་རང་ཚོ་ཐུགས་སྨོན་འདི་གནང་དགོས་དེ་གལ་ཆེན་པོ་རེད། ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་སྤྱི་མཐུན་བསོད་ནམས་རྒྱབ་ས་རྒྱབ་ཆེན་པོ་ཅིག་མ་བྱུང་བ་ཡིན་ན་ཆོག་ཡ་ཁག་པོ་རེད། 1952ཀྱི་ལོ་ལ། ད་ང་དུས་ཆུང་ཆུང་རེད། ལོ་13་14ཡིན་གྱི་རེད། སྐྱབས་རྗེ་རྡོ་རྗེ་འཆང་གིས་འབྲས་སྤུངས་སྒོ་མང་གྲྭ་ཚང་ནང་ལ་ ལམ་རིམ་བདེ་ལམ་མྱུར་ལམ་འཇམ་དཔལ་ཞལ་ལུང་འཇམ་དཔལ་ཞལ་ལུང་ལྷོ་བརྒྱུད་བཅས་དེ་བཞི་བསྒྲིལ་ནས་གསུང་ཆོས་ཉི་མ་23་རྩ་བཞི་གནང་སོང་། འོ་དེ་དུས་གསུང་ཆོས་ཀྱི་རྒྱུན་དུས་སྐྱབས་མགོན་རིན་པོ་ཆེ་སྐུ་ན་ཆུང་ཆུང་ཞེ་དྲག་རེད། སྐྱབས་དུས་ཆེན་བཀའ་གནང་སོང་། བོད་སྤྱི་མཐུན་གྱི་བསོད་ནམས་ཀྱིས་ལྕོགས་པ་ཡིན་ན། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདིས་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་དང་། ཐམས་ཅད་མཁྱེན་པ་ངག་དབང་བློ་བཟང་རྒྱ་མཚོ་དང་། ཐམས་ཅད་མཁྱེན་པ་སྐལ་བཟང་རྒྱ་མཚོ། གསུམ་བསྡོམས་པས་སྐུ་ཡོན་དང་མཛད་འཕྲིན་ལས་ལྷག་པ་ཅིག་ཡོང་ཡ་ངེས་པ་རེད། ཅེས་ནས་བཀའ་གནང་སོང་། དེ་དུས་ང་ཚོའི་བསམ་བློ་ནང་ད་ག་འདྲ་རེ་བྱས་ན་བསམ་དེ་བློ་ཡུལ་དུ་མ་ཤོང་བ་རེད། ད་བདེན་པ་རེད་འདུག་ཨ། རྒྱལ་བ་སྐུ་ཕྲེང་13་པ་ཡན་ཆད་ཀྱི་མཛད་པ་འཕྲིན་ལས་ཕྱོགས་གཅིག་ཏུ་བསྡོམས་པ་ཡིན་ནའི་དེ་ལས་ལྷག་པ་ཅིག་གི་མཛད་པ་འཕྲིན་ལས་སྐུ་ཕྲེང་14་པས་བསྐྱངས་གནང་བ་རེད་པ། ཕྱོགས་གཅིག་ནས་བྱས་ན་ང་རང་ཚོ་ཞེ་དྲག་གི་བསོད་བདེ་ཆེན་པོ་རེད། འཇིག་རྟེན་གྱི་འགྱུར་བ་ཟེར་ཡ་དེ། བྱུང་རབས་ཀྱི་དུས་ཚོད་རིང་པོ་གཅིག་གི་ནང་ནས་གཞི་ནས་ངོ་འཕྲོད་ཐུབ་ཡ་ཅིག་རེད་མ་གཏོགས། ལམ་སང་ལམ་སང་ཧ་གོ་ཡ་ཅིག་མ་རེད། བྱས་ཙང་གོང་ས་སྐུ་ཕྲེང་14་པའི་མཛད་པ་འཕྲིན་ལས་འདི། འཇིག་རྟེན་ཁྱོན་ཡོངས་ནས་ཡ་མ་འོངས་པའི་མདུན་ལམ་གསར་པ་ཞིག་དང་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཅིག་ལྷག་པར་དུ་དེང་རབས་ཀྱི་ཚན་རིག་དང་ནང་ཆོས་ཀྱི་བར་གྱི་འབྲེལ་བ་དང་བགྲོ་གླེང་དེའི་དབང་གིས། ཚན་རིག་གི་རིག་པའི་གཞུང་ལུགས་ཀྱི་རྒྱ་ཁྱོན་ཁོ་རང་ལ་ཡང་མགོ་ལྕོག་ཞིག་ཐེབས་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་གནས་ཚུལ་མང་པོ་ཅིག་ཧ་ཅང་གི་རླབས་ཆེན་པོ་རེད། ཆོས་ལུགས་ལས་བརྒལ་བའི་བཟང་སྤྱོད་གསུང་ཡ་དེ། ང་ཚོ་བོད་པའི་ནང་ལ་དོ་སྣང་ཞེ་དྲག་མེད་པ་རེད་མ་གཏོགས། འཇིག་རྟེན་ཁྱོན་ཡོངས་ནང་ལ་ཧ་ལས་པའི་དོ་སྣང་བྱེད་ཡ་གི་སྐབས་ཅིག་ལ་འཁེལ་བསྡད་ཡོད་རེད། འདི་ཚོའི་ཐོག་ལ་ཚང་མས་དགོངས་པ་རྒྱ་ཆེན་པོ་བཞེས་ནས། ང་རང་ཚོའི་བསོད་ནམས་འབྲི་གསོག་ཕུད་གསོག་གང་ཡོད་པ་དེ། བླ་མས་རྗེས་སུ་འཛིན་པ་དང་། བླ་མའི་སྐུ་ཚེ་བརྟན་པ་དང་། བླ་མའི་ཐུགས་ཀྱི་བཞེད་དོན་འགྲུབ་ཡག་གི་དོན་དག་ལ། སྙིང་ཐག་པ་ནས་སྐུ་གསུམ་རྣམ་པར་དག་པའི་རྗེས་ཐབས་ཀྱིས་ཟིན་པ་བྱས་ནས། དེ་བྱས་པ་ཡིན་ན། བསྔོ་སྨོན་གྱི་མཚམས་སྦྱོར་བྱས་པ་ཡིན་ན། ཡག་པོ་ཞེ་དྲག་རེད་གསུངས་འདུག་ད་སྤྱིར་བཏང་གོང་ས་མཆོག་རྡ་རམ་ས་ལར་བཞུགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བླ་མ་བཞུགས་པའི་ས་ཕྱོགས་ནང་ལ་བླ་མ་50་པ་ནང་བཞིན་བྱས་པ་ཡིན་ན། སློབ་མའི་འཆད་ཉན་ཡང་མི་བྱེད་པ་རེད། དེ་ལ་ཡང་གོང་ས་མཆོག་གིས་བཀའ་འཁྲོལ་ཡོད་ཟེར་བྱས་ནས། དེ་སྔས་མ་རེད། ད་རྒྱུད་སྟོད་ཁས་ལེན་བྱེད་དུས་ནས་འདུག་ཅེས་གསུངས་སོང་། གྲྭ་ཚང་ལྟ་བུར་ཆ་མཚོན་པ་ཡིན་ནའི། གྲྭ་ཚང་གི་འགྲོ་སྟངས་དང་སྒྲིག་ལམ་དེ་ཚོའི་ཐོག་ནས་ང་ཚོ་བོད་ལ་ཡིན་ན། གྲྭ་ཚང་རང་གི་གོ་སྒྲིག་གནང་པ་ཡིན་ན་མ་གཏོགས། སྐྱབས་རྗེ་རྣམ་པ་ཚོ་གིས་འཆད་ཉན་གང་བྱུང་མ་བྱུང་རྒྱུད་གྲྭ་སྟོད་སྨད་གནང་ཡག་གོ་སྐབས་ཡོད་མ་རེད། རྨོག་རུ་དང་ཞི་བདེ་དང་དེ་པ་མང་ཆེ་གནང་གི་རེད། གྲྭ་ཚང་མཁན་རིན་པོ་ཆེ་གསུང་ཆོས་ཞུ་མཁན་དང་གསུང་ཆོས་གསོལ་འདེབས་གནང་མཁན་གཉིས་ཆ་ནང་ནས་ཡོད་པ་ཡིན་ཙང་། གྲྭ་ཚང་གི་བཀའ་འཁྲོལ་ཡོད་པའི་དབང་དུ་བཏང་། ད་རེས་ཆོས་འཆད་འདུག་མཇུག་སྒྲིལ་བྱུང་བ་རེད། འདི་དགེ་བ་བསྔོ་ཡག་དེ་བྱས། ཨ་ནི་གོ་སྒྲིག་གནང་མཁན་གསོལ་ཇ་བཟོ་མཁན། ཞལ་པར་བཀྲམ་མཁན་ད་ང་ཚོས་མ་མཐོང་པའི་ཕྱི་ལོགས་ལ་ཡ། མི་མང་པོ་ཞེ་པོ་ཅིག་གི་འབད་བརྩོན་འདི་ནང་ལ་སླེབས་ཡོད་རེད། བྱས་ཙང་འབྲེལ་ཐུག་གི་སེམས་ཅན་ཐམས་ཅད་ཀྱིས་དགེ་བ་དེ་ཚོ་ཡག་པོ་བྱས་བསྔོ་ཐུབ་ཡ་དང་། ཨན། ད་ལྟ་འདི་འཆད་ཉན་འདི་ཚར་ཡིན་ཙང་། ཕྱག་ལས་ལ་ཕེབས་དགོས་ངེས་དང་། ཐག་རིང་པོ་ཕེབས་དགོས་ངེས་བྱས་ཏེ་འདུ་ཁང་ལམ་སང་ཐོན་ཕྱིན་འགྲིག་འདུག་སང་ཉིན་ཚེ་དབང་ཅིག་དང་བརྟན་བཞུགས་མ་གཏོགས་གང་ཡང་ཡོད་མ་རེད། ད་ཚེ་དབང་ཟེར་ཡ་དེ་ཆོ་ག་ཕྱག་ལེན་ཙམ་ཅིག་རེད། དངོས་གནས་ཚེ་ལ་ཕན་གྱི་ཡོད་འགྲོ་མེད་འགྲོ། དེ་བཤད་ཡ་ཁག་པོ་རེད། བརྟན་བཞུགས་མ་ལེན་པ་ཡིན་ན་ཡང་ཆོས་ཀྱི་བྱེད་པ་ལ་མ་འཚམ་པ་རབ་ཞིག་འདུག་ཆོས་འཆད་ཉན་བྱེད་པའི་སྐབས་ལ་ཡ་ཁྲི་མཐོན་པོ་སྒང་ལ་བསྡད་ཡ་དང་། གཞན་གྱི་ཕྱག་དང་དུ་ལེན་ཡ་དང་། རང་ལས་ལྷག་པ་རྒན་པ་ཡིན་ནའི་དེ་ཚོའི་ཕྱག་དང་དུ་ལེན་ཡ། དེ་ཚོ་གང་ག་ལོ་ཆོས་ཀྱི་ནང་ན་དམིགས་བསལ་ཡོད་པའི་ཆེ་བ་ཞིག་རེད། བྱས་ཙང་དེ་ཆོས་འབྲེལ་གྱི་འཆད་ཉན་གྱི་ཆ་ཤས་ལ་གཏོགས་མེད་པ་ཡིན་དུས་སྐབས་ལ་ཡ། སང་ཉིན་ཚང་མ་བཞུགས་དགོས་ཡ་ཡོད་མ་རེད། ཕེབས་དགོས་ཚོ་ཕེབས་ན་འགྲིག་རེད། གཞུང་ག་པར་ཡོད་མེད་དེ་ཧ་གོ་མ་སོང་། དེ་ང་ཚོ་བོད་པའི་ནམ་རྒྱུན་ཕྱག་ཆེན་གྱི་ལུགས་སྲོལ་ལ་ཡ། གསུང་ཆོས་ཚར་ནས་གྲོལ་འགྲོ་དུས་སྐབས་ལ་ཕྱག་མི་འཚལ་བ་རེད། རིགས་ལམ་བཏང་ནས་ཡིན་ན་ཕྱག་འཚལ་དགོས་ངེས་བཟོ་འདྲ་ཞིག་འདུག་ག་ཐོག་མཐའ་གཉིས་ཆར་ལ་ཕྱག་འཚལ་གྱི་རེད་བ། ད་ཚར་འགྲོ་དུས་སྐབས་སང་ཉིན་ཁྱེད་རང་རྩར་ཡོང་གི་མེད་ད་ཟེར་མཁན་བཟོ་འདྲ་ཞིག་ཕྱག་མ་འཚལ་རེད། ཡིན་ནའི་བོད་པའི་རྟེན་འབྲེལ་བརྩི་སྟངས་ག་རེ་ཡིན་ན་མི་ཤེས། བྱས་ཙང་མཐའ་མ་དེ་ལ་ཕྱག་འཚལ་གྱི་མི་འདུག་བྱས་ཙང་སང་ཉིན་ཚེ་དབང་བརྟན་བཞུགས་ཕེབས་མཁན་མིན་པ་ཡིན་ན། ཨ་ནི་འདུ་ཁང་གཏང་རག་མཎྜལ་ཚར་ནས་ཕྱག་འཚལ་མ་དགོས་པ་བྱས། ལོག་ཕེབས། ཨ་ནི་གལ་ཆེ་ཤོས་དེ་ང་རང་ཚོས་དགེ་བའི་རྩ་བ་གང་བསགས་པ་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ཁོང་ཁྲོ་མ་བྱུང་གོང་ལ། ཆུད་ཟོས་མ་འགྲོ་གོང་ལ། བསྔོ་བ་དང་སྨོན་ལམ་གྱི་རྒྱས་ཐེབས་པ་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་རེད། བྱས་ཙང་དེ་རིང་གཏང་རག་མཎྜལ་རྗེས་ལ་ཡ། ཕྱག་རྒྱ་ཆེན་པོའི་སྨོན་ལམ། ལམ་རིམ་སྨོན་ལམ། བདེན་ཚིག་སྨོན་ལམ་གསུམ་ཆ་གསུང་རོགས་གནང་། དེའི་སྐབས་ལ་ཡ་བསྔོ་སྨོན་ཡག་པོ་གནང་། ད་ལྟ་མགྱོགས་པོ་ཕེབས་དགོས་ངེས་ཡོད་ན་གཏང་རག་མཎྜལ་སྐབས་ལ་བཞེངས་ནས་ཕེབས་ན་འགྲིག་རེད། ད་གལ་ཆེ་ཤོས་དེ། ཉི་མ་21་རིང་ལ་ཡ་ཆུ་ཚོད་མང་པོ་བཏང་ནས་ཁྱེད་རང་འདིར་སྐུ་ངལ་བསྐྱོན་པ་དེ། སེམས་ལ་ཏོག་ཙམ་འགུལ་སྐྱོད་ཐེབས་ཀྱི་འདུག་གས། ཉམས་ལེན་ཏོག་ཙམ་ཅིག་ཡོང་གི་འདུག་གས། དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ཞར་དང་ཞོར་ལ་ཡ་ཉམས་ལེན་གནང་ཡ། ད་བླ་མ་རྣམ་པ་ཚོ་ཕེབས་མཁན་དེ་ཚོས་གཅིག་བྱས་ན་ཉམས་ལེན་གནང་ཡ་དང་རྗེས་མ་ཕར་ཁྱབ་སྤེལ་གནང་ཡ་གཉིས་ཆ་གི་དགོངས་པ་ཡོད་རྒྱུ་རེད། ཁྱབ་སྤེལ་གནང་བ་ཡིན་ན་ཡང་ངལ་གསོ་རབ་བྱས། བུམ་པ་སྟོང་པ་ནས་བུམ་པ་གཞན་པ་ཞིག་བླུགས་པའི་བཟོ་འདྲ་མ་ཡིན་པ། སོ་སོའི་བུམ་པ་དེ་གང་བ་བྱས་ནས་ཨ་ནི་བུམ་པ་གང་བྱོའི་ཚུལ་དུ་བུམ་པ་གཞན་པ་བླུགས་ཡ་ཡོད་དགོས་དུས་ག་ལ། དེ་ལ་ཡང་ཉམས་ཞིབ་གནང་དགོས་དེ་གལ་ཆེན་པོ་ཞིག་རེད། ཨ་ནི་བླ་མཆོད་ཁས་ལེན་ཡོད་པ་དེ་མ་ཆག་པ་གནང་ནས། གཞན་པ་གང་མ་བྱུང་བ་ཡིན་ན་དེ་གསུངས་པའི་སྐབས་ལ། ཨ་ནི་ཚིག་དོན་དྲན་བཞིན་པའི་ངང་ནས་གསུངས་པ་ཡིན་ན། དེ་ཙམ་གྱིས་ཁྱད་པར་ཆེན་པོ་འབྱུང་མདོག་ཁ་པོ་རེད་བསམ་གྱི་འདུག་ད་ང་རའི་ངོས་ནས་རང་ལ་ནུས་པ་ཡོད་མེད་ལ་མ་ལྟོས་པའི་བླ་མའི་བཀའ་ཡིན་བསམ་པ་རབ་ཅིག་བླ་མའི་བཀའ་སྒྲུབ་པའི་དོན་དུ་ཨ་ནི་འདི་བཤད་ཀྱི་ཡོད་བསམ་པ་དེ་འདྲས་བྱས་ནས་བཤད་པ་ཡིན། དེ་འདྲས་གསུངས་པ་ཡིན་ཙང་ཕལ་ཆེར་ཉེས་པ་ཡོད་ཀྱི་མ་རེད་བསམ་དྲན་གྱི་འདུག་ཨ་ནི་ཚང་མས་ཐུགས་སྨོན་ལན་ཅིག་གནང་རོགས་གནང་། སང་ཉིན་དེ་ཞུ་ཡག་དེ་ལས་དེ་ཤ་བསྙེན་བཀུར་དེ། གསུང་ཆོས་འདུ་ཚོགས་ལ་ཡ་བསྙེན་བཀུར་ཞུ་ཡག་གི་སྐོར་ཉི་མ་གཅིག་གི་སྔོན་ལ་བླ་མའི་སྐྱབས་ཞུ་མ་འདུག་ཀློག་གནང་ཡ་དེ་སྐྱབས་རྗེ་རྣམ་པ་གཉིས་ཆ་གིས་བོད་ལ་དེ་འདྲས་གནང་གི་རེད། བོད་ལ་ཟུར་དུ་སྐྱབས་ཐོ་ཀློག་པའི་ལུགས་སྲོལ་ཡོད་མ་རེད། གོང་ས་མཆོག་གི་གསུང་ཆོས་དེ་ཚོ་ནི་བོད་ལ་དེ་འདྲའི་གསུང་གི་མི་འདུག་དེ་མ་གཏོགས་སྐྱབས་རྗེ་རྣམ་པ་གཉིས་འདུག་གནང་གི་རེད། བྱས་ཙང་དེའི་ལུགས་སྲོལ་བྱས་ནས་ངས་འདུག་ཅེས་ཞུ་གི་ཡོད། སང་ཉིན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ གི་དབུས་རིས་མེད་བསྟན་འཛིན་ཟམ་གདོང་རིན་པོ་ཆེ་མཆོག་གི་དབུས་རིག་འཛིན་བསྟན་འཛིན་སྐྱེས་བུ་དམ་པ་སྐུ་ཚེ་བརྟན་པ་དང་སངས་རྒྱས་བསྟན་པ་ཕྱོགས་བཅུར་རྒྱས་པའི་ཆེད་དུ། དཔལ་ལྡན་མཚུར་ཕུ་བླ་བྲང་ནས་མང་ཇ་ཞལ་འབག་གཅིག་སྐུ་འགྱེད་སྒོར་500་རེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཞིང་རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བའི་ཆེད་དུ། དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་འདུས་སྤྱི་ནས་ཉིན་རྒྱུན་གཅིག་དང་ཞལ་འབག་གཅིག་སྐུ་འགྱེད་སྒོར་100་རེ་བཅས་འབུལ་ལམ་ཞུ་ཡ་ཡོད་པ་བཅས། ད་གིན་ངས་རབ་ཏུ་ཞུས་པ་རེད། ངས་ད་ལྟ་འདི་བླ་མ་མཆོད་པའི་བཀའ་ཁྲིད་དང་འདི་ཚོ་རྩ་ཚིག་དང་། ཕྱག་རྒྱ་ཆེན་མོ་དེ་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་ད་ལོ་ཐོབ་པ་རེད། དེ་སྔོན་ལ་སྐྱབས་རྗེ་ཤངས་སྟོན་ཆེན་སྐུ་མདུན་ནས་མེ་བྱ་ལོ་ཕྱི་ལོ་1557་གྱི་ས་ག་ཟླ་བ་ནང་བྲིས་ཚེ་མཆོག་གླིང་དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི་གདན་ས། བྲིས་ཚེ་མཆོག་གླིང་ཟེར་ཡ་དེ་དཀའ་ཆེན་ཡེ་ཤེས་རྒྱལ་མཚན་རྒྱལ་བ་འཇམ་དཔལ་རྒྱ་མཚོའི་ཡོངས་འཛིན་གནང་ནས་རྩིས་ལ་ཞུགས་པའི་སྐབས་ལ་ཡ། ཨ་ནི་ད་རྩིས་ལ་བལྟས་ཚེ་མདོ་འཛིན་མང་པོ་འདུག་སྐྱབས་མགོན་རིན་པོ་ཆེ་གསན་བསམ་ད་ཧ་ལམ་མཐར་ཕྱིན་པ་ཡིན་ཙང་ད་དབེན་གནས་ཅིག་ལ་ཕར་སྤོས་གནང་གི་ཡིན་གསུངས་དུས་སྐབས་ལ་རྩིས་ཕོ་བྲང་ནས་གཟིགས་ས་ཅིག་ལ་ཨ་ནི་རི་ཁྲོད་སྐྱོན་རོགས་གནང་ཟེར་ནས་བྲིས་ཚེ་མཆོག་གླིང་ཟེར་ཡ་དེ་རྩིས་ཕོ་བྲང་གི་མདུན་ད་ཧ་ལམ་ཡོད་རེད། ཡིན་ནའི་ཁོ་ཡར་ཚེ་ཡིན་ཙང་ཆུ་རྩ་ནས་མེད་པ་བྱས་ཁྲོན་པ་གཏིང་རིང་པོ་ཞེ་པོ་ཞིག་བྲུས་ནས་དེ་བཞུགས། ཨ་ནི་ཚེ་མཆོག་གླིང་གི་གྲྭ་ཤག་དེ་ཚོ་ཡང་འདུལ་བ་ནས་བཤད་པ་ནང་བཞིན་གྱི་སྤྱོད་ལམ་བཞི་གཞུང་། འདུལ་བའི་གཙུག་ལག་ཁང་དང་དྲི་གཙང་ཁང་དང་། ཨ་ནི་ཀུན་དགའ་ར་བའི་འགྲོ་སྟངས་ནང་བཞིན་བྱས་ནས་འདུལ་བ་དང་མཐུན་པ་དང་བོད་ལ་ཏོག་ཙམ་ཁུང་བུ་རེ་ཅིག་རེད། དེ་འདྲ་བྱས་ནས་ཡོད་རེད། དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི་སྐུ་དམར་གདུང་དེ་བཞུགས་ཡོད་རེད། སྐུ་དམར་གདུང་དེ་གི་ན་བཟའ་དེ་ཚོ་ལ་ཨ་ནི་གྲྭ་པ་ཆགས་ཡོང་གི་འདུག་སྐུ་བརྙན་ཚོས་གནས་བཤད་དེ་འདྲ་ཞིག་རྒྱབ་ཀྱི་རེད། འོ་དེ་ལ་ཡ་སྐྱབས་རྗེ་ཆང་གིས་ཉི་མ་25་གནང་སོང་། ཉི་མ་25་གནང་བའི་ནང་ནས་ཉི་མ་གཅིག་བར་བཞག་གནང་བ་རེད། ཨ་ནི་ས་ག་ཟླ་བའི་ཚེས་པ་15་ཉིན་མོ་དེ་ཆོས་ཐུན་གཉིས་ཚོགས་གནང་སོང་། འདུག་སེ་བྱས་ནས་རྒྱས་པོ་ཞེ་པོ་ཅིག་གནང་སོང་། དེ་དུས་གསུང་ཆོས་ཞུ་མཁན་ངས་དེ་སྐབས་དུས་ཤེས་མ་སོང་སྟེ་སྐྱབས་རྗེ་ཆང་མཛད་རྣམ་གྱི་ནང་ན་བླ་སྤྲུལ་དགེ་འདུན་སེར་སྐྱ་800་ཡས་མས་ཅིག་ཡོད་རེད་ཟེར་ནས་བྲིས་གནང་ཤག་འོ་དེ་དུས་ཞུས་པ་རེད། དེ་དུས་ཉི་མ་25་རེད། ཨ་ནི་དགོང་དག་མཚམས་རེ་ས་རུབ་རུབ་བར་དུ་འགོར་གནང་གི་རེད། ང་ཚོ་འདི་སྔ་པོ་གྲོལ་དགོས་རེད་པ། ཡིན་ན་ཡང་ཞལ་འདོན་ཏོག་ཙམ་རྒྱས་པོ་རེད། ཕྱག་ཆེན་གྱི་གསོལ་འདེབས་དེ་ཚོའི་ཉི་མ་རྟག་པར་གདངས་བཏང་ནས་གསུང་གི་རེད། ཨ་ནི་གསོལ་ཇའི་སྐབས་ལ་མཚམས་མཚམས་60་མ་ཡོད་རེད། ཨ་ནི་སྐྱབས་རྗེ་ཆང་གི་ཞབས་བརྟན་གསོལ་འདེབས་གདངས་བཏང་ནས་འདོན་གི་རེད། ཨ་ནི་མཚམས་རེ་བྱ་སྤྱོད་བདེ་ཆེན་ཀུན་བཟང་གདངས་བཏང་ནས་འདོན་གི་རེད། དེ་མ་གཏོགས་གཞན་འགྲོ་སྟངས་གཅིག་པ་རེད་ཅིག་རེད། ད་བླ་མ་མཆོད་པ་དང་ཕྱག་ཆེན་གྱི་འདོན་ཆ་དེ་ཚོ་ལ་དབེན་ས་སྙན་བརྒྱུད་རང་གི་གདངས་གཏོང་ཚུལ་བྱས་ཡོད་རེད། ད་དེ་ཚོ་དཔེར་ན་གདན་ས་ཁག་སེ་འབྲས་དགེ་གསུམ་ལ་སོགས་པའི་གདན་ས་ཁག་དང་བཀྲ་ཤིས་ལྷུན་པོ། ཨ་ནི་རྒྱུད་གྲྭ་སྟོད་སྨད་དེ་འདྲ་ཡིན་པ་ཡིན་ན་གདན་ས་སོ་སོའི་གདངས་དེ་མ་གཏོགས་གཞན་པའི་གདངས་གང་བྱུང་མ་བྱུང་། སྐད་གང་བྱུང་མ་བྱུང་གདངས་གང་བྱུང་མ་བྱུང་འཁྱེར་མི་ཡོང་རེད། གདན་ས་སོ་སོའི་གདངས་ཡང་མིན་ན་ཧྲོམ་འདོན་བཀའ་དྲིན་ཆེ་རེད། དེ་ནས་ཡང་མི་ཉུང་ཉུང་དང་གང་ཟག་བྱེ་བྲག་པ་དེ་ཚོས་འཆད་ཉན་གནང་པ་ཡིན་ནའི་རེད། བླ་མ་མཆོད་པ་ཡང་རྒྱས་པོ་བྱས་ནས་ཚོགས་ལ་ཞུགས་པ་དེ་འདྲ་གནང་པ་ཡིན་ན། དབེན་ས་སྙན་བརྒྱུད་ཀྱི་གདངས་དེ་ཚོ་མ་ཉམས་པའི་ཆེད་དུ་མཁྱེན་ན་ཡག་པོ་ཡོད་རེད། ལྷག་པར་དུ་སྐུ་ཞབས་སྤྲུལ་པའི་སྐུ་རྣམ་པ་ཚོས་དེ་ཚོ་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་འདོན་པ་ལ་གདངས་དེ་ག་ཚོད་གལ་ཆེ་བ་མིན་པ་རབ་ཅིག་རེད། གལ་ཆེ་བ་མིན་པ་ཡིན་ན་ཡང་གདངས་ཟེར་ཡ་དེ་མན་ངག་དང་འབྲེལ་བ་ཅིག་དང་ཡང་མཚམས་རེ་གལ་ཆེན་པོ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། སངས་རྒྱས་ཀྱི་གསུང་རབ་དེ་ཚོ་ཡང་གདངས་ཀྱི་སྒོ་ནས་འདོན་དགོས་མཁན་མང་པོ་ཡོད་རེད། ལམ་རིམ་ཆེན་པོའི་ནང་ལོགས་ལ་བླ་མའི་བཀའ་དྲིན་དྲན་པའི་གཞོན་ནུ་ནོར་བཟང་གི་ཚིགས་བཅད་ཅིག་དེ་གདངས་དང་བཅས་ཏེ་ཨ་ནི་སྐྱོར་དགོས་རེད་གསུངས་འདུག་ག། འདིའི་ནང་ལོགས་ལ་ཕྱག་ཆེན་གྱི་ནང་ལོགས་ལ་མདོ་གི་ལུང་དེ་ཚོ་གདངས་དབྱངས་བྱས་ཟིན་གདངས་བྱས་ནས་སྐྱོར་དགོས་འདུག། ལར་ནས་གསུང་རབ་ཡན་ལག་12ནང་ལོགས་ལ་གདངས་བཏང་དགོས་གཉིས་ཡོད་པ། དབྱངས་ཀྱིས་བསྙད་པ་ཟེར་ཡ་དེ། གདངས་བཏང་ཡ་ཟེར་ཡ་དེ་རེད། ལེགས་སྦྱར་གྱི་སྐད་ལ་གཱ་ཟེར་ཡོད་རེད། ཚིགས་སུ་བཅད་པ་ཟེར་ཡ་དེ། ལེགས་སྦྱར་གྱི་སྐད་ལ་དངོས་གནས་བྱས་ན་པདྱ་ཟེར་ཡོང་དགོས་རེད་པ། པདྱ་མ་རེད། ག་ཐ་རེད། ག་ཐ་ཟེར་ཡ་དེ་གདངས་དང་བཅས་ཏེ། ཐི་རི་ག་ཐ་ཐི་ར་ག་ཐ་ཟེར། ཐེག་དམན་གྱི་སྡེ་སྣོད་ནང་ལ་ཡོད་རེད། ཨ་ནི་སྤྱིར་བཏང་གདན་ས་ཁག་གི་ནང་ལ་གདན་ས་སོ་སོའི་འདོན་པ་མང་པོ་ལ་གདངས་འདུག་ཨ། ཐུན་མོང་མིན་པའི་གདངས་དེ་འདྲ་མང་པོ་ཡོད་རེད། རྒྱུད་གྲྭ་སྟོད་སྨད་ལ་ཡིན་ནའི་གདངས་ཡོད་རེད། བྱས་ཙང་གདངས་དེ་མཐའ་གཅིག་ཏུ་དོན་དག་མེད་པ་ཅིག་ལ་བརྩི་ཡ་མེད་པ་ཅིག་དང་ཡང་དེ་གཅིག་གི་ག་རེ་ཟེར་དགོས་རེད། དགའ་དགའ་སྤྲོ་སྤྲོ་བྱེད་ཡག་གི་ཆེད་དུ་མ་ཡིན་པ། གདངས་དང་རླུང་དང་སེམས་ལ་འབྲེལ་བ་ཞེ་དྲག་ཅིག་ཡོད་རེད། བྱས་ཙང་སྔགས་ཀྱི་སྐབས་ལ་ཡ་དམིགས་བསལ་གྱི་མན་ངག་དེ་ཚོ་ནང་ལ་འདོན་པ་སོ་སོ་སོའི་གདངས་གཏོང་ཡ་དེ་ཡོང་ཡ་དེ་ཉམས་ལེན་ཅིག་དང་འབྲེལ་ཡོད་རེད་མ་གཏོགས། ཁོ་ད་ག་ཚོད་ཅིག་གི་འདྲ་ཆགས་ཆགས་བཟོས་བཞག་པ་ཞིག་མ་རེད། དེ་ངས་ད་གིན་ཞུ་རྒྱུ་བརྗེད་པ་རེད། གཞན་དག་ཡིན།